བྱས་ནས་མར་འགྲོ་གི་ཡོད་རེད། ད་དེའི་ནང་ནས་གང་གིས་བསྟོད་པ་རྩོམ་མཁན་གྱི་ཁྱད་པར་དེ་ཕྱིན་པ་རེད། གང་ལ་བསྟོད་པ་སྤྱན་རས་གཟིགས་ཀྱི་ཁྱད་པར་དེའི་ཐོག་ནས་ཨ་ནི་སྤྱན་རས་གཟིགས་དང་བོད་གངས་ཅན་གྱི་བར་གྱི་ད་འབྲེལ་བ། དེ་ནས་སྤྱན་རས་གཟིགས་ལུགས་ཀྱི་ཆོས་ར་དེ་དང་འབྲེལ་བའི་ཐོག་ནས་འཕགས་པ་མཆེད་བཞི་བོད་གངས་ཅན་གྱི་ག་རེ་ཟེར་དགོས་རེད་ད། ལྗོངས་ལ་ཨ་ནི་སྤྱན་རས་གཟིགས་དབའ་ཞང་ཇོ་བོ་དང་ལོ་ཀེ་ཤྭ་ར་གཉིས་བོད་གངས་ཅན་གྱི་རྟེན་སྐལ་དུ་ཕེབས་ཡ་དང་གཞན་གཉིས་དེ་ཨ་ནི་བལ་ཡུལ་དུ་བཞུགས་ཡོད་པ་དེ་ཚོ་གི་ཁྱད་པར་དེ་ཚོ་ཚང་མ་མར་ཞུས་ཚར་བ་རེད། ད་དེ་ནས་ད་དོན་ཚན་གསུམ་པ་དེ་སླེབས་བསྡད་རེད། ད་ཚུལ་ཇི་ལྟར་དུ་བསྟོད་པ་ཟེར་ད་དེ་སླེབས་བསྡད་རེད། ཚུལ་ཇི་ལྟར་དུ་བསྟོད་པ་དེ་ལ་ད་འདི་ནས་བཟུང་སྟེ་མར་ཏོག་ཙམ་ལས་སླ་ཡ་འདྲ་ཅིག་ཡོད་རེད། ད་ངོ་གདོང་ལས་སླ་ཡོད་དེ་ཡང་མར་ཕྱིན་པ་ཡིན་ན་ཡང་ཁོ་གནད་འགག་གནད་འགག་མང་པོ་ཡོད་རེད། ད་ཚུལ་ཇི་ལྟར་དུ་བསྟོད་པ་དེ་ལ་བསྟོད་པ་ལ་འཇུག་པའི་སྔོན་འགྲོ། ཨ་ནི་ཡན་ལག་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་དང་བསྟོད་ཚུལ་གཉིས། ད་ས་བཅད་གཉིས་ཡོད་རེད། དེའི་ནང་ནས་བསྟན་བཅོས་གཞན་གྱི་ཨ་ནི་འགྱུར་ཕྱག་དང་མཐུན་པར་ཨ་ནི་ཕྱག་འཚལ་བ་དང་དེ་ལ་བསྟན་བཅོས་གཞན་གྱི་འགྱུར་ཕྱག་དང་མཐུན་པར་ཕྱག་འཚལ་བ་དང་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་ཟེར་གྱི་ད་ས་བཅད་གཉིས། ཤར་གྱི་འདུག་ཨེ་རྒན་ལགས། རྒན་ལགས་ཤར་གྱི་མི་འདུག་ང་ཤར་མི་འདུག་ཨ། མི་འདུག་རྒན་ལགས། འདི་ག་རེ་བྱས་ན་ངས་ཤེས་ཀྱི་མི་འདུག་ཡང་། ད་ལྟ་དེ་ཁ་པར་ཡོད་ས་དེ་ཚུར་ཕྱོགས་ལ་ད་ག་རང་ནས་ཡི་གེ་གཉེར་གྱི་རྟགས་ཤིག་ཡོད་རེད། དེ་མནན་ན། ཨོ་ད་ཤར་གྱི་འདུག་ཡ་རྒན་ལགས། ཨོ་ད་ཤར་གྱི་འདུག་རྒན་ལགས། ཨོ་ལགས་སོ། དེ་གསལ་ཤར་ཡིན་ས། ཨོ་ལགས་སོ། ད་དེ་ཡིན་དུས་བསྟན་བཅོས་གཞན་གྱི་འགྱུར་ཕྱག་དང་མཐུན་པར་ཨ་ནི་ཕྱག་འཚལ་བ་དེ་ལ་ད་རྩ་བ་གི་ཚིག་གི་ནང་ལ་ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ་ཟེར་གི་ད་ཚིག་དེ་རེད། ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ་ཟེར་དེ་དེ་ཚུར་འགྱུར་ཡོང་དུས་ན་མོ་ཟེར་བ་དེ་ཕྱག་འཚལ་བའི་དོན་བྱེད། ཨཱརྱ་ཟེར་བ་དེ་འཕགས་པ། ལོ་ཀེ་ཤྭ་ར་ཟེར་འཇིག་རྟེན་དབང་ཕྱུག་བྱས་ནས། ཡ་ཞེས་པ་དེ་ལ་དོན་གྱི་ཕྲད་དུ་བཞག་བྱས་ཨ་ནི་མར་ཚུར་བོད་ཀྱི་སྐད་ཡིག་ཏུ་ཚུར་འགྱུར་ཡོང་དུས། ཨ་ནི་འཕགས་པ་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་གི་ད་དོན་དག་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ད་དེ་འདིའི་ཁ་ཐུག་ལ། ང་ཚོ་སྤྱིར་བཏང་ཨ་ནི་ན་མོ་འཚལ་བ་དེ་ད་ཕྱག་འཚལ་བ་རེད། དེའི་དོན་དག་དེ་ཤེས་ཀྱི་འདུག་འཕགས་པ་འཇིག་རྟེན་དབང་ཕྱུག་ཟེར་དེ་མར་འོག་ནས་ད་གསལ་བོ་བྱས་ནས་ཡོང་གི་རེད། དེ་དེའི་སྐབས་ལ་མར་ཆ་བཞག་ན་འགྲིག་གི་འདུག་ད་ཡ་ཅེས་པ་དེ་ལ་དོན་གྱི་ཕྲད་ཡིན་དུས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་གི། ཕྱག་འཚལ་བའི་སྤྱན་རས་གཟིགས་དབང་ཕྱུག་ལ་ཟེར་གི་ལ་སྒྲ་དེ། རྣམ་དབྱེ་གི་ཁྱད་པར་བྱེད་ཡོང་དུས་སྐབས་ལ། རྣམ་དབྱེ་གཉིས་པ་སྦྱར་ཉེན་ཅིག་ཡོང་གི་རེད། རྣམ་དབྱེ་བཞི་པ་སྦྱར་ཉེན་ཅིག་ཡོང་གི་རེད། ད་ཡིན་ན་ང་ཚོ་ཤིང་བཟའ་དྲང་ངེས་དང་དེ་ཚོ་གི་ནང་ལ། རྣམ་དབྱེ་བཞི་པ་རེད་དེ་རྣམ་དབྱེ་བཞི་པ་ལ་དགོས་ཆེད་ཀྱིས་མ་ཁྱབ་པ་འདྲ་གསུངས་བྱས། ད་དེ་འདྲ་ཅིག་གསུངས་ཡོད་རེད། རྣམ་དབྱེ་བཞི་པ་ལ་རྣམ་དབྱེ་བཞི་པ་དགོས་ཆེད་ཀྱིས་མ་ཁྱབ་པ་འདྲ་གསུངས་ཡོད་རེད། ད་དེ་གསུངས་ཡོད་རེད། དེ་ནས་མར་ང་ཚོ་གནས་བརྒྱད་ཆེན་མོ་གི་ནང་དེ་ལ་དཔེ་བཞག་ན་ཤིང་ལ་ཆུ་འདྲེན་ཟེར་དུས་སྐབས་ལ། ཤིང་ལ་ཆུ་འདྲེན་ཞེས་པའི་ལ་སྒྲ་དེ་རྣམ་དབྱེ་བཞི་པ་དགོས་ཆེད་རེད། གང་ཡིན་ཟེར་ན། ཤིང་ཉིད་རྒྱས་པ་དང་སྨིན་པའི་ཕྱིར་དུ་བརྗོད་དགོས་ཡོད་རེད་དེ། ཡིན་ན་ཡང་དོན་གྱིས་ཆུ་འདྲེན་པའི་ཨ་ནི་བྱེད་པ་པོ་གི་ཆེད་དང་། དེའི་ནང་བཞིན་གྱི་མཆོད་རྟེན་ལ་ཕྱག་འཚལ་བའང་མཆོད་རྟེན་ཉིད་ཕྱག་གི་ཡུལ་དུ་སྦྱོར་ཡང་དོན་གྱིས་ཕྱག་འཚལ་བ་པོ་གི་ཆེད་ཡིན་ཙང་རྣམ་དབྱེ་བཞི་པ་དྲང་ངོ་ཟེར་གྱི་ད་དེ་འདྲ་ཅིག་གསུངས་ཡོད། ད་གནས་བརྒྱད་ཆེན་མོ་གི་ཁུངས་དེ་དང་མཐུན་པར་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལ་ཡ་ཤི་གི་ཕར་ཕྱིན་གྱི་ཤེར་ཕྱིན་ལ་ཕྱག་འཚལ་བ་དེའི་ཁ་ཐུག་ལ། གང་ལ་ན་ཤེར་ཕྱིན་ལའོ། དེ་ལ་ཤེར་ཕྱིན་ནི་འཆད་པར་འགྱུར་ཞིང་ལ་ནི་ཤིང་གི་ཆེད་དུ་ཆུ་འདྲེན་ནི་ཞེས་པ་སྟེ་ཤེར་ཕྱིན་གྱི་ཆེད་དུ་ཕྱག་འཚལ་བ་ལ། དེ་ལ་ཕྱག་འཚལ་ཞེས་དགོས་ཆེད་ཀྱི་བཞི་པའོ་ཟེར་གྱི། ད་ཕྱག་འཚལ་བའི་དོན་ཅན་དུ་སྦྱར་བ་དེ་རྣམ་དབྱེ་བཞི་པ་དགོས་ཆེད་ལ་སྦྱར། རྣམ་དབྱེ་བཞི་པ་ཡིན་པ་མ་ཟད་དགོས་ཆེད་ཡིན་ཟེར་གྱི་ད་དེ་འདྲ་གསུངས་ཡོད། དེའི་རྗེས་སུ་འབྲངས་ནས་དགེ་ལུགས་ཀྱི་ཕྱོགས་ཀྱི་ད་གཞུང་ཆེན་མོ་གི་འགྲེལ་བ་མཛད་དུས་སྐབས་ལ་ཕྱག་འཚལ་བའི་དོན་ཅན་དུ་སྦྱར་བ་དེ་ཚོ་ཚང་མ་རྣམ་དབྱེ་བཞི་པ་དགོས་ཆེད་ལ་ཕར་འགྲེལ་བཤད་རྒྱབ་ཀྱི་ད་འདུག་སེ་འགྲོ་གི་ཡོད། ཡིན་ན་ཡང་ཤིང་བཟའ་དྲང་ངེས་ཀྱི་ནང་ལ་རྣམ་དབྱེ་བཞི་པ་རེད་དེ། ཡིན་ན་ཡང་རྣམ་དབྱེ་བཞི་པ་ལ་དགོས་ཆེད་ཀྱིས་མ་ཁྱབ་པ་འདྲ་ཟེར་གྱི་དེ་འདྲ་ཅིག་གསུངས་ཡོད་རེད། དེ་ཚོ་ཡང་ཁྱད་པར་ཅིག་ཤེས་ན་ཡང་ཁྱད་པར་མེད་ན་བསམ་གྱི་འདུག་ད་ ད་འདིའི་ཁ་ཐུག་ལ་སི་ཏུ་པཎ་ཆེན་གྱི་གསུང་གི་ནང་ལ་གནས་བརྒྱད་རྩ་འགྲེལ་གྱི་དོན་དེ་འཆད་ཡོང་དུས་སྐབས་ལ། གནས་བརྒྱད་རྩ་འགྲེལ་གྱི་དོན་འགའ་ཞིག་བསྒྲུབ་བྱ་ལས་སྒྲུབ་བྱེད་དུ་མི་འགྲོ་བ་ཡོད་ཀྱང་། རྣམ་དབྱེ་བཞི་པ་འཇུག་ཚུལ་འདིའང་བརྟག་དགོས་ཟེར་གྱི། ཨ་ནི་ད་ལྟ་དེ་ཕྱག་འཚལ་བའི་དོན་ཅན་དུ་སྦྱར་བ་དེ་རྣམ་དབྱེ་བཞི་པ་མ་རེད་འདྲ་གསུངས་ཡོད་རེད། ད་ཡིན་ན་གང་ལྟར་ཀྱང་རྣམ་དབྱེ་གཉིས་པ་ལ་སྦྱར་ཉེན་དེ་གིས་ཁོ་རང་འགྲེལ་ཚུལ་གཅིག་དང་། རྣམ་དབྱེ་བཞི་པ་ལ་སྦྱར་ཚུལ་དེ་གིས་ཁོ་རང་ཁོ་རང་གི་འགྲེལ་ཚུལ་གཅིག་ཏན་ཏན་ཡོང་དགོས་པ་རེད། བྱས་ཙང་ད་ད་ལྟ་འདི་ནས་སྤྱན་རས། འཕགས་པ་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཞེས་པའི་ལ་སྒྲ་དེ་ག་རེ་རེད་ཟེར་ན་རྣམ་དབྱེ་བཞི་པ་རེད། རྣམ་དབྱེ་བཞི་པ་ཡིན་པ་མ་ཟད་རྣམ་དབྱེ་བཞི་པ་གལ་ཆེ་རེད། དོན་ལ་ཕྱག་འཚལ་བ་བོ་དངོས་སུ་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རང་དངོས་སུ་སྨྲས་པས། ཁོང་གིས་ད་བོད་གངས་ཅན་གྱི་ཆེད་དུ་ཨ་ནི་སྐྱིད་སྡུག་ཞུ་ཡ་གི་དོན་དག་ལ། ད་སྐྱིད་སྡུག་གི་དོན་དག་ལ་ཞུས་བྱས། ད་མར་འོག་ནས་གསོལ་བ་བཏབ་པ་དེ་གྲུབ་ཡ་གི་ཆེད་དུ་ཨ་ནི་འཕགས་པ་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་གྱི། ད་ལེགས་སྦྱར་གྱི་སྐད་དུ་འཕགས་པ་ཨཱརྱ་ལོ་ཀེ་ཤྭ་ར་ཡ། ན་མོ་ཨཱརྱ་ལོ་ཀེ་ཤྭ་ར་ཡ་ཟེར་གྱི་ད་འདུག་སེ་སྦྱར་བ་རེད། དེ་ཨ་ནི་གཞུང་གཞན་གྱི་འགྱུར་ཕྱག་དང་མཐུན་པར་ཕྱག་འཚལ་བ་ཟེར་ཡ་དེ་གི་དོན་དག་དེ་གྲུབ་པ་བྱེད་ཀྱི། དེ་ནས་མར་ད་གཉིས་པ་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་ཟེར་ཏེ། མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་དེ་ལ་རྩ་བ་གི་ནང་ལ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས། འགྲོ་ལ་ཆགས་པས་ཀུན་ཏུ་ཆགས་པའི་སྙིང་རྗེ་རྒྱ་མཚོ་ལྟ་བུར་གསལ། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་རྣམ་གྲགས་པ། མགོན་པོ་བདག་ཅག་ཀུན་གྱི་རྟེན་རིན་ཆེན་རིན་བྲལ་དེ་ལ་འདུད་ཟེར་གྱི་ད་འདུག་སེ་གསུངས་ཡོད། དེས་མཆོད་པར་བརྗོད་ཅིང་ཨ་ནི་རྩོམ་པར་དམ་བཅའ་བསྟན་གྱི་ཡོད། ད་དོན་དག་ག་རེ་གསུང་གི་འདུག་ཟེར་ན། རིན་ཆེན་རིན་བྲལ་དེ་ལ་འདུད་ཟེར་གྱི། འདུད། གང་ལ་ཟེར་ན། རིན་ཆེན་རི་དང་རིན་པོ་ཆེ་གི་རི་དང་འདྲ་བ། གང་ཟེར་ན་བདག་ཅག་ཀུན་གྱིས་བསྟེན་པར་འོས་པ་དེ་ཟེར། ད་དེ་ག་འདྲ་རེད་ཟེར་དུས་ག་ད་ཨ་ནི་ཕྱོགས་བཅུའི་རྒྱལ་བ་ཟེར་གྱི། ཨ་ནི་ཕྱོགས་བཅུའི་རྒྱལ་བ་ཟེར་དུས་ག་ལ། ཡུལ་གྱི་ཁྱད་པར་དེ་གསུང་གོ། ཡུལ་གྱི་ཁྱད་པར་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་བྱས་ན་10་ཆགས་ཀྱི་འདུག་ཨ། ཕྱོགས་བཅུའི་རྒྱལ་བ་ཟེར། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་ཟེར། རྒྱལ་བ་ཟེར་དུས་སྐབས་ལ་བདུད་བཞི་ཕྲ་རགས་དང་བཅས་པ་ཕམ་པར་མཛད་པ་ཡིན་ཙང་ཨ་ནི་ཁོ་ལ་རྒྱལ་བ་ཟེར་གྱི། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྦྱར་རྒྱུ་རེད། ད་གྲངས་ཀ་གི་ཁྱད་པར་ག་རེ་ཟེར་ན། རབ་འབྱམས་ཞིང་གི་རྡུལ་དང་མཉམ་པ་ཟེར་གྱི། གྲངས་ཀ་གི་ཁྱད་པར་ཨ་ནི། རབ་འབྱམས་ཞིང་ཁམས་རྒྱ་མཚོ་གི་རྡུལ་ཕྲ་རབ་ཀྱི་གྲངས་ཀ་དང་མཉམ་པའམ། དེ་དང་མཚུངས་པ། ད་དེ་དག་གི་རྒྱུད་ཀྱི་ཡོན་ཏན་གྱི་ཁྱད་པར་དུ་གསུངས་ཡོང་དུས། འགྲོ་ལ་ཆགས་པས་ཀུན་ཏུ་ཆགས་པའི་སྙིང་རྗེ་ཟེར་ནས། འགྲོ་ལ་ཆགས་པས་ཀུན་ཏུ་ཆགས་པའི་སྙིང་རྗེ་ཟེར་གྱི། ད་དེའི་དམིགས་ཡུལ་གྱི་ཁྱད་པར་དུ་གསུངས་ཡོང་དུས་སྐབས་ལ། ཨ་ནི། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྒོ་ནས་ད་འགྲོ་བ་ཟེར་དེ་སྦྱར་དགོས་རེད་བ། ད་འགྲོ་བ་ཟེར་དེ་སྦྱར་ཡོང་དུས་ད་འགྲོ་བ་ཟེར་དེ་ག་རེ་ཟེར་ན། འགྲོ་ལ་ཆགས་པས་ཀུན་ཏུ་ཆགས་པའི་སྙིང་རྗེ་ཟེར་དེ། འགྲོ་ལ་ཞེས་སྨྲས་པ་དེ་གིས་སྙིང་རྗེ་གི་དམིགས་ཡུལ་དེ་སྟོན་དགོས། སྙིང་རྗེ་གི་དམིགས་ཡུལ་དེ་འགྲོ་ལ་ཟེར་དུས་སྐབས་ལ། འགྲོ་ཟེར་དུས་སྐབས་ལ། གང་གི་དབང་གིས་འགྲོ་དགོས་རེད་ཟེར་ན། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྒོ་ནས་འགྲོ་དགོས། གང་ལ་འགྲོ་དགོས་རེད་ཟེར་ན། སྐྱེ་གནས་བཞི་ལ་འགྲོ་དགོས་ཡོད་རེད་བ། ཡང་ན་འགྲོ་བ་རིགས་དྲུག་གི་གནས་རྣམས་སུ་འགྲོ་དགོས་རེད། ཡང་མིན་ན་ཁམས་གསུམ་གྱི་གནས་རྣམས་སུ་ད་འདུག་སེ་འགྲོ་དགོས་ཡོད། ད་གང་གི་དབང་གིས་འགྲོ་དགོས་ཟེར་ན། མ་རིག་པའི་དབང་གིས། སྡུག་བསྔལ་རྒྱུ་དང་བཅས་པའི་དབང་གིས་ད་འགྲོ་གི་བསྡད་ཡོད་ཙང་། ཨ་ནི་འགྲོ་བ་ཟེར་ཡ་གི། ང་ཚོ་སྤྱིར་བཏང་སྙིང་རྗེ་ལ་གོམས་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་ན། འགྲོ་བ་ཞེས་གོ་ཡོང་བ་ད་ག་རང་གིས་ད་ཁོ་འགྲོ་བསྡད་རྒྱུ་དེ་ག་རེ་གིས་འགྲོ་བསྡད་དགོས་རེད་ཟེར་ན། ལས་དང་ཉོན་མོངས་པའི་དབང་གིས་ད་སྐྱེ་གནས་བཞི། འགྲོ་བ་རིགས་དྲུག་གི་རྟེན་ལ་སྐྱེ་གནས་བཞི་གང་རུང་དུ་ཉིང་མཚམས་སྦྱར་བྱས། ཨ་ནི་ཁམས་གསུམ་འཁོར་བའི་གནས་སུ་ཨ་ནི་སྐྱེ་བ་ལེན་བསྡད་ཀྱི་ཡོད་ཙང་། ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་བླངས་ཕྱིན་ཆད་ལ་སྡུག་བསྔལ་གྱི་གནས་སུ་གྱུར་པ་ཡིན་ཙང་། ཨ་ནི་སྙིང་རྗེ་དགོས་ཡ་གི་དམིགས་ཡུལ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་འགྲོ་ལ་ཆགས་པས་ཟེར་གྱི། འགྲོ་ལ་ཆགས་ཟེར་དུས་སྐབས་ལ་གོ་དོན་གཞན་གཅིག་ག་རེ་ཡོད་རེད་ཟེར་ན། སོ་སོ་ལ་ཆགས་པ་མ་ཡིན་པ་ཕར་འགྲོ་བ་ལ་ཆགས་པ་ཟེར་དུས་སྐབས་ལ། རང་ཉིད་ལ་ཆགས་པའི་ལྡོག་ཕྱོགས་དེ་ཕར་ཕྱོགས་ཀྱི་ཡུལ་འགྲོ་བ་ལ་ཆགས་ཟེར་དུས། དེའི་ཆགས་པ་དེ་གིས་ཡང་བརྩེ་བ་ཅིག་སྟོན་དགོས་རེད། དེ་གིས་སྙིང་རྗེ་ཁོ་རང་ད་ག་རང་གི་ཚིག་གིས་གོ་ཐུབ་ཡ་ཅིག་ཡོང་དགོས་རེད་བ། ད་ལྷག་པར་ཆགས་པས། ད་དེ་ལ་ག་རེ་ཟེར་དགོས་རེད། ཐ་སྙད་སྦྱར་བ་ཡིན་ན། ཐ་སྙད་ཀྱི་ཁྱད་པར་སྦྱར་འོང་དུས་སྐབས་ལ་རྒྱ་མཚོ་ལྟར་གཏིང་ཟབ་ཅིང་མཐའ་དཔག་པར་དཀའ་བ་ཡིན་ལ། སྙིང་རྗེ་ཟེར། ད་ཐ་སྙད་ཀྱི་ཁྱད་པར་སྙིང་རྗེ། ཀུན་ཏུ་ཆགས་པའི་སྙིང་རྗེ། ད་དེའི་ཁྱད་ཆོས་དེ་བརྗོད་འོང་དུས་སྐབས་ལ་རྒྱ་མཚོ་ལྟར་དཔེ་དེ་གཏིང་ཟབ་པོ། གཏིང་ཟབ་པོ་འདི་གཙོ་ཆེ་ཤོས་ག་རེ་གསུང་དགོས་རེད་ཟེར་ན། སྙིང་རྗེ་ཟེར་འོང་དུས་སྐབས་ལ་གཏིང་ཟབ་སྟངས་དེ་ག་རེ་རེད་ཟེར་ན། སྙིང་རྗེ་གི་རྒྱབ་ལོགས་ལ་རྟེན་འབྲེལ་གྱི་རྣམ་གཞག་ཅིག་ཡོང་བསྡད་པ། རྟེན་འབྲེལ་གྱི་ལྟ་བ་ཅིག་ཡོང་བསྡད་པ། སྙིང་རྗེ་དང་སེམས་བསྐྱེད་ཀྱི་རྒྱབ་ལོགས་ལ་རྒྱབ་རྟེན་ལ་རྟེན་འབྲེལ་ལྟོས་གྲུབ་ཀྱི་ལྟ་བ་ཅིག་ཡོད། སོ་སོའི་གི་བདེ་བ་དེ་སུ་ལ་ལྟོས་ཡོད་རེད་ཟེར་ན། ཕར་ཕྱོགས་ཀྱི་འགྲོ་བ་ལ་ལྟོས་ཡོད། དཔེ་བཞག་ན་ད་ལྟ་ང་ཚོ་སྐད་ཆ་བཤད་ཡ་དེ་ཡང་དཔེ་མཚོན་པ་ཡིན་ན་མདུན་དུ་བཞག་པའི་ཀམ་པུ་ཊར། བསྡད་ས་གི་ཁང་པ། ཟས་ཟ་མ། དེབ། དེ་ནས་ད་ཅིག་སྐད་ཆ་བཤད་ཡ་གི་མཐུན་རྐྱེན་བེད་སྤྱོད་བཏང་བཞིན་པའི་དངོས་པོ་ཡོད་ལ་ཡོད་ཚད་འགྲོ་བ་ལ་བརྟེན་ནས་ཡོང་དང་འགྲོ་བ་ལ་ལྟོས་ནས་ཡོང་བསྡད་པ། དེ་གིས་ང་ཚོའི་གི་བདེ་བ་དེ་གཞན་ལ་དཔེ་དེ་ཁ་ཐུག་ནས་ལྟོས་བསྡད་ཡོད་རེད། ལྟོས་གྲུབ་ཀྱི་རྣམ་གཞག་དེའི་ཐོག་ནས་ཨ་ནི་འགྲོ་བ་སེམས་ཅན་ཡིན་ན་འདྲ་རང་ཡིན་ན་ཡང་ཡུལ་གྱི་ངོས་ནས་མ་གྲུབ་པ་ལྟོས་ནས་གྲུབ་པ་ཅིག་ཡིན་པ། དེའི་དབང་གིས་འགྲོ་བ་ཞེས་ཐ་སྙད་སྨྲས་པ་ཙམ་གྱིས་ཨ་ནི་ལྟོས་ནས་གྲུབ་པའི་རྟེན་འབྲེལ་གྱི་ལྟ་བ་ཅིག་ལ་བརྟེན་ནས་ཨ་ནི་ཕར་ཕྱོགས་མོ་གི་ད་སྡུག་བསྔལ་དེ་བྲལ་འདོད་ཀྱི་བརྩེ་སེམས་ཅིག་རང་བཞིན་གྱིས་སླེབས་ཡོང་གོ། བྱས་ཙང་གི་ད་སྙིང་རྗེ་གི་རྒྱབ་རྟེན་ལ་ལྟོས་གྲུབ་རྟེན་འབྱུང་གི་ལྟ་བ་ཅིག་ཡོང་བ་ཡིན་ཙང་དེའི་ཐོག་ནས་ཡང་སྙིང་རྗེ་གཏིང་ཟབ་པ་ཅིག་ཡོང་གོ། གཉིས་ནས་སྙིང་རྗེ་གཏིང་ཟབ་སྟངས་དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན། སྙིང་རྗེ་དེ་སོ་སོ་ལ་སྙིང་རྗེ་བ་ཙམ་མ་ཡིན་པ་སོ་སོ་ཡིན་ན་གཅིག་རེད། འགྲོ་བ་ཡིན་ན་མཐའ་མེད་པ་རེད། དེ་ཡིན་ཙང་གྲངས་ཀྱི་ཁྱད་པར་གྱི་སྒང་སྟེང་ནས་བལྟ་བ་ཡིན་ན་ཡང་གཏིང་ཟབ་པ། རྒྱ་ཆེ་བ། དུས་སུ་ཡོང་གོ། དེ་ནས་གཞན་དག་གཅིག་གི་ཐོག་ནས་བལྟ་བ་ཡིན་ན་ཡང་ང་ཚོས་འགྲོ་བ་སེམས་ཅན་ལ་སྙིང་རྗེ་བ་དེ་གི་དེ་གཏིང་ཟབ་སྟངས་དེ་ག་འདྲ་བྱས་ནས་ཡོང་དགོས་རེད་ཟེར་ན། དྲིན་ཆེ་བའི་ཕྱོགས་ནས་བཤད་པ་ཡིན་ན་ཡང་འགྲོ་བ་སེམས་ཅན་ཡིན་ཚད་དེ་ང་ཚོ་སྐྱེ་བ་ཐོག་མ་མེད་པ་ཡིན་ཙང་སྐྱེ་བ་གང་ཡང་རུང་བ་ཅིག་ལ་རང་ཉིད་ཀྱི་མ་དང་གཉེན་ཉེ་ལ་གྱུར་པའི་སྐབས་སུ་རང་ཉིད་ལ་དྲིན་ཆེ་བ་ཤ་སྟག་ཡིན་པ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་འགྲོ་ལ་སྙིང་རྗེ་བ་དེ་ཇེ་རིང་ཆོག་པ་ཅིག་དེ་འདྲའི་གི་ཐོག་ནས་བསམ་བློ་མང་པོ་ཅིག་བཏང་ཡོང་དུས་སྙིང་རྗེ་ཟེར་བ་དེ་རྒྱ་མཚོ་ནང་བཞིན་གྱི་གཏིང་ཟབ་པ་དང་རྒྱ་ཆེ་བ་ཡོད་ལུགས་ཡིན་སྟངས་དེ་རྒྱབ་ལོགས་ཀྱི་ལྟོས་གྲུབ་ཀྱི་རྟེན་འབྱུང་གི་ལྟ་བ་ཅིག་གི་ཐོག་ནས་བརྟག་པ་ཡིན་ན་ཡང་རེད། གྲངས་ཀྱི་ཁྱད་པར་གྱི་ཐོག་ནས་གཙོ་ཕལ་གྱི་ཐོག་ནས་བལྟས་པ་ཡིན་ན་ཡང་རེད། དྲིན་ཆེ་ཆུང་གི་ཐོག་ནས་བལྟས་པ་ཡིན་ན་ཡང་རེད། རྒྱབ་ལོགས་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་བལྟ་ཡོང་དུས་འགྲོ་བ་ཟེར་གྱི་ཐ་སྙད་སྨྲས་པ་ཙམ་གྱིས་སྙིང་རྗེ་ཟེར་ཡ་ཅིག་ངང་ངམ་ཤུགས་ཀྱིས་ཡོང་བསྡད་ཡ་གི་གནས་ཚུལ་ཅིག་ཡོང་བསྡད་དགོས་རེད། བྱས་ཙང་གི་ད་དེ་ནི་རྒྱ་མཚོ་ལྟར་གཏིང་ཟབ་ཅིང་དཔག་པར་དཀའ་བ་ཡིན་ལ། རེད་བ། ད་སྙིང་རྗེ་རྒྱ་མཚོ་ལྟ་བུར་ཟབ། ཆད་སོང་ཨ་ཡིན་ལ། མ་རེད་མ་རེད། ད་ལྟ་དེ། ཨོ་ལ། ཁྱེད་ཀྱིས་མི་འདུག་ལགས་སོ། ཨ་ནི། སྙིང་རྗེ་རྒྱ་མཚོ་ལྟ་བུར་ཟབ། ད་དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས། སྤྱན་རས་གཟིགས་ཞེས་རྣམ་གྲགས་པ་ཟེར་དུས་སྐབས་ལ་ད་དེ་ལས་འཁྲུངས་པའི་ཟེར་དུས། ཨ་ནི། རྒྱ་མཚོ་ལྟར་གཏིང་ཟབ་ལ་རྒྱ་ཆེ་བའི་སྙིང་རྗེ་ལས་འཁྲུངས་པའི། དེ་ལས་བྱུང་བའི། བྱུང་བ་ཙམ་དུ་མ་ཟད་པའི་བྱུང་བའི་དངོས་པོ་དེ་ཡང་སྤངས་རྟོགས་ཀྱི་ཡོན་ཏན་གང་ཅིའི་ཆ་ནས་རྩོལ་མེད་ལྷུན་གྱིས་གྲུབ་ཅིང་རྫོགས་པ། དེ་ཡིན་ཙང་དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་ཟེར་དུས་སྐབས་ལ་ད་འདི་མཁས་པ་ཆེན་པོ་དེ་ཚོ་གིས་བསྟན་བཅོས་དང་སྙན་ངག་དང་འདི་ཚོ་མར་བཀའ་རྩོམ་གནང་ཡོང་དུས་སྐབས་ལ་ཚིག་འབྲུ་རེ་རེ་གིས་དོན་དག་རྒྱ་ཆེན་པོ་ཅིག་ཁུར་བསྡད་ཡོད། དོན་དག་སྟོང་པ་འགྲོ་གི་ཡོད་པ་གཅིག་ར་ཡོད་མ་རེད། མ་ཟད་པའི་ཚིག་འབྲུ་རེ་རེ་གི་སྔ་ཕྱི་གི་ཁྱད་པར་དེ་ལ་ཡང་གཙོ་ཕལ་གྱི་དབྱེ་བ་དང་དེ་ཚོ་ལ་སོགས་པ་པའི་ཧ་ལས་པའི་གོ་དོན་ཡོད་པ། གོ་དོན་ཡོད་པ་ཙམ་དུ་མ་ཟད་པའི་ཐ་སྙད་དེ་ཚོ་ཡིན་ན་ཡང་གཞུང་ཆེན་མོ་ནས་བྱུང་བ། ཁུངས་ཡོད་པ། ཐ་སྙད་དེ་གོ་བ་ཙམ་གྱིས་ཕ་རོལ་པོའི་བསམ་བློ་གི་ནང་ལ་ཡང་ཅིག་རང་བཞིན་གྱིས་ག་རེ་ཟེར་དགོས་ནས་རྩོལ་བ་ལ་མ་བརྟེན་པའི་དོན་དག་ཅིག་ལག་པའི་ནང་ནས་ལག་པ་ནང་ལ་ཅ་ལག་འཇོག་པ་ནང་བཞིན་གྱི་དོན་དག་ཅིག་སྤྲད་ཐུབ་ཡག་གི་ཐ་སྙད་དེ་བེད་སྤྱོད་གཏོང་དགོས་རེད་བ། ད་རྒྱ་མཚོ་ལྟ་བུར་ཟབ་ཟེར་ནས་ཕར་ཅིག་བཤད་ཚར་བའི་རྗེས་ལ་ དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་ཟེར་དུས་སྐབས་ད་ཁོ་རང་བཞིན་གྱིས་ད་ཅིག་ཡོང་དགོས་པ་རེད། དེ་མ་ཟད་དེ་ནས་རྒྱབ་ལོགས་ནས་ཡང་གང་གོ་ཐུབ་ཀྱི་ཡོད་རེད་ཟེར་ན། རྒྱ་མཚོའི་གི་ནང་ལ་རིའི་རྒྱལ་པོ་རི་རབ་དེ་ཡར་ལྷུན་གྱིས་གྲུབ་པའི་ལྷུན་པོ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་གྱི་རྒྱ་མཚོ་གི་ནང་ལ་རི་རབ་ལྷུན་པོ་ལྷུན་ཆགས་སེ་ཡར་ཅིག་རྩོལ་མེད་དུ་ཡོད་པ་ནང་བཞིན་གྱི་སྙིང་རྗེ་རྒྱ་ཆེན་པོ་དེ་ནི་ད་རང་བཞིན་གྱིས་དྲངས་ནས་ཡོང་བའི་སྤངས་རྟོགས་ཀྱི་ཡོན་ཏན་ཆ་ཚང་བའི་ཡོན་ཏན་རྫོགས་བསྡད་པ། སུ་རེད་ཟེར་ན་ཐ་སྙད་ཀྱི་ཁྱད་པར་སྦྱར་ཡོང་དུས་ཀ་ད་སྤྱན་རས་གཟིགས་ཞེས་རྣམ་གྲགས་པ་ཟེར་གྱི། ད་དེ་ལ་ད་སྤྱན་རས་གཟིགས་ཞེས་པའི་ད་ཐ་སྙད་གྲགས་ཡོད་རེད་ཟེར་ཏེ། མཚན་གྱི་ཁྱད་པར་སྤྱན་རས་གཟིགས་ཞེས་ཕྱོགས་ཀུན་ཏུ་རྣམ་པར་གྲགས་པ། ད་མགོན་པོ་ཞེས་བོས་ནས་ད་ཐ་སྙད་དུ་དེའི་འོག་དེ་ལ་ད་མགོན་པོ་ཟེར་ནས་ཕར་སྐད་འབོད་ཀྱི་ཡོད་པའི་རྣམ་པ་དེ་བསྟན་པ་ཡིན་ན། ད་ཁོ་རང་ཧང་སང་བའི་ད་སྙན་གྱི་ཉམས་ཆ་དེ་ཡོད། དུས་སུ་གྲགས་ཡོད་དུས་སྐབས་ལ་ད་མགོན་པོ་ཟེར་ནས་བོས་ནས། ད་བོས་ནས་རེད་བ། མགོན་པོ་ཟེར། ད་མགོན་པོ་ཟེར་ཡ་དེ་ག་ཟེར་ན། འགྲོ་བ་རྣམས་སྡུག་བསྔལ་ལས་སྐྱོབ་པར་མཛད་པའི་སྐྱབས། བདེ་བ་ལ་སྦྱོར་བར་མཛད་པའི་ཆ་ནས་མགོན་པོ་ཟེར་གྱི། ད་བདེ་བ་ལ་སྦྱོར་བར་མཛད་མཁན་གྱི་མགོན་པོ་ཞེས་བོས་ནས། ད་བདག་ཅག་འགྲོ་བ་སེམས་ཅན་སྤྱི་དང་། ཨ་ནི་ལྷག་པར་དུ་ད་བོད་ཁ་བ་གངས་ཅན་གྱི་འགྲོ་བ་ཀུན་གྱི་ཨ་ནི་འཕྲལ་དང་གནས་སྐབས་དང་། ད་མཐར་ཐུག་གང་ཅིའི་ཆ་ནས་བསྟེན་པ་ཡིན་ན་ཡང་བསྟེན་པར་འོས་པ། བསྟེན་པར་འོས་པ་ཟེར་འདི་ལ་འོས་ཟེར་དེ་གི་འོས་ཆོས་ཚང་བ་ཅིག་དགོས་ཀྱི་ཡོད་རེད། དེ་ཚིག་གི་ཐ་སྙད་ཁོ་རང་གིས་ཡང་ཕར་ཅིག་དྲངས་ཡོང་ཡ་ཅིག་ཡོད། བསྟེན་པར་འོས་པ། ད་རིན་པོ་ཆེ་རི་ཡི་ལྷུན་པོ་དང་འདྲ་བ་དེ་ལ་སྒོ་གསུམ་གུས་པས་འདུད་ཟེར་གྱི་དེ་གསུངས། ད་དུས་སུ་བྱས་ཡོང་དུས་སྐབས་ལ་འདི་གི་རྐང་པ་དང་པོ་དེ་ང་ཚོ་ཕར་ལྟ་ཡོང་པ་ཡིན་ན། འདི་གསུངས་འདུག། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་ཟེར་དུས་སྐབས་ལ་ཕྱོགས་བཅུའི་རྒྱལ་བ་ཟེར་དེ་དཔེ་ཅན་རེད། རབ་འབྱམས་ཞིང་གི་རྡུལ་ཟེར་དེ་དཔེ་རེད། ཕྱོགས་བཅུའི་རྒྱལ་བ་གི་གྲངས་ཀ་མང་པོ་ཡོད་པ་དེ། རབ་འབྱམས་ཞིང་ཁམས་རྒྱ་མཚོ་གི་རྡུལ་ཕྲན་གྱི་གྲངས་ཀ་དང་མཉམ་པ་ཞེས་པ་དེ་མཚུངས་གསལ་གྱི་སྒྲ་རེད། དེ་ཡིན་ཙང་ཕྱོགས་བཅུའི་རྒྱལ་བ་གྲངས་ཀ་མང་བ་དེ་རབ་འབྱམས་ཞིང་ཁམས་རྒྱ་མཚོ་གི་རྡུལ་གྱི་གྲངས་ཀ་དང་མཚུངས་པ་ཟེར་གྱི། ད་རྒྱལ་བ་མང་པོ་གི་དེ་དག་གིས་ཟེར། མཉམ་པ་ཟེར་དེ་གི་ཨ་ནི་མཚུངས་གསལ་གྱི་སྒྲ་སྦྱར་གྱི། ཨ་ནི་གྲངས་ཀ་མང་བ་དེ་ཤུགས་ལ་མཚུངས་པར་བྱེད་པ་ཡིན་ཙང་དངོས་པོ་རང་ལྡོག་པ་གཉིས་མཚུངས་པར་བྱེད་པས་ཨ་ནི་ཆོས་དཔེ་ཆགས་པ་རེད། ད་འདི་ཆོས་དཔེ་རེད། རྐང་པ་དང་པོ་དེ་མ་རེད། དངོས་པོ་རང་ལྡོག་པ་གཉིས་མཚུངས་པར་བྱེད་པས་དངོས་དཔེ་ཡིན། དངོས་དཔེ་རེད། འགྲོ་ལ་ཆགས་པས་ཀུན་ཏུ་ཆགས་པའི་སྙིང་རྗེ་རྒྱ་མཚོ་ལྟ་བུར་ཟབ། ཟབ་ཟེར་དེ་གི་དཔེ་ཅན་གྱི་ཁྱད་ཆོས་ཟབ་པ་དང་དཔེ་རྒྱ་མཚོ་དང་ཟབ་པ་གཉིས་ཀྱི་མཚུངས་ཆོས་ཟབ་པ་ཐུན་མོང་བ་དངོས་སུ་སྨྲས་པས་ཆོས་དངོས་སུ་མཚུངས་པར་སྦྱར་བས་ཆོས་དཔེ། འགྲོ་ལ་ཆགས་པས་ཀུན་ཏུ་ཆགས་པའི་སྙིང་རྗེ་ཟེར་དེ་དཔེ་ཅན་རེད། རྒྱ་མཚོ་ཟེར་དེ་དཔེ་རེད། དེ་ནས་རྒྱ་མཚོ་ལྟ་བུར་ཟབ་ཟེར། ཟབ་ཟེར་དེ་གི་མཚུངས་ཆོས་ཐུན་མོང་བ་དངོས་སུ་སྨྲས་པ་ཡིན་ཙང་དངོས་དཔེ་ཡིན། ད་ཕྱི་མ་གཉིས་དངོས་དཔེ་རེད། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་རྣམ་གྲགས་པ། མགོན་པོ་བདག་ཅག་ཀུན་གྱི་བསྟེན་འོས་ཟེར་དེ་ཡན་ཆད་དཔེ་ཅན་རེད། ད་དཔེ་གང་ཟེར་ན་རིན་ཆེན་རི་འདྲ་དེ་ལ་འདུད། རིན་པོ་ཆེ་བང་རིམ་བཞི་ལས་གྲུབ་པའི་ནི་རིའི་རྒྱལ་པོ་རི་རབ་དང་འདྲ་བ་དེ་ལ་འདུད་ཟེར་གྱི། རིའི་རྒྱལ་པོ་རི་རབ་ལ་ད་འཇིག་རྟེན་གྱི་ཁམས་ཀྱི་ད་ཅིག་བཅུད་ཐམས་ཅད་པོ་ཕར་ད་བརྟེན་ནས་བསྡད་ཡོད་པ་ཡིན་ཙང་། བསྟེན་འོས་པ་ཅིག་ཡིན་ཙང་ཨ་ནི་རིན་པོ་ཆེ་བཞི་ལས་གྲུབ་པའི་བང་རིམ་བཞི་ལས་གྲུབ་པའི་རི་ལ་ད་སྐྱེ་འགྲོ་ཡོད་དོ་ཅོག་བསྟེན་པ་ནང་བཞིན་མགོན་པོ་ཀུན་གྱིས་བསྟེན་པར་འོས་པའི་མགོན་པོ་མ་བདག་ཅག་ཀུན་གྱིས་བསྟེན་པར་འོས་པའི་འཕགས་པ་སྤྱན་རས་གཟིགས་དེ་ཨ་ནི་རིའི་རྒྱལ་པོ་རི་རབ་དང་འདྲ་གི་འདུག་ཟེར་དུས་སྐབས་ལ་ཁོ་རང་འདྲ་བའི་འདྲ་ཆོས་ཐུན་མོང་བ་མེད་ཡོད་མ་རེད། དེའི་རྒྱུ་མཚན་གྱིས་ཨ་ནི་དངོས་དཔེ་ཆགས་ཀྱི་ཡོད་རེད། ད་དེ་ལ་འདུད་ཟེར་གྱི་ད་དུ་སོང་། ད་འདིའི་ནང་ནས་ང་ཚོས་མར་འགྲེལ་བཤད་རྒྱབ་དུས་སྐབས་ལ་ད་འཕགས་བསྟོད་དུ་མར་འགྲེལ་བཤད་རྒྱབ་དུས་སྐབས་ལ་འདིའི་ནང་གི་སྙན་ངག་གི་ཁྱད་ཆོས་དེ་ག་འདྲ་འདུག་ད་སྙན་ཚིག་གི་རང་བཞིན་རྒྱན་དེ་ག་བ་འདུག་དེ་ངོས་འཛིན་བྱེད་ཀྱི། དེ་ནས་དེའི་ནང་ལ་ཐ་སྙད་གལ་ཆེ་བ་ཡོད་པ་དེ་ལ་གསེད་བཀྲོལ་བྱེད། དེའི་ནང་ནས་རྒྱབ་ལོགས་ཀྱི་ལོ་རྒྱུས་ཡོད་པ་ལོ་རྒྱུས་ཀྱི་ཆ་དེ་གསེད་བཀྲོལ་བྱེད། སྤྱི་ཡོངས་ཀྱི་སྤྱི་སྒྲོམ་གྱི་ཐོག་ནས་གཞུང་ལུགས་ཀྱི་ཆ་ག་རེ་ག་རེ་ཡིན་འདུག་དེ་ང་ཚོ་ཡང་མར་འགྲེལ་བཤད་རྒྱབ་ཀྱི་ད་དུས་སུ་འགྲོ་ཡ་གི་འཆར་གཞི་ཡིན། དེ་ཡིན་དུས་སྐབས་ལ་ད་འདིའི་ནང་ལ་སྤྱན་རས་གཟིགས་ཞེས་རྣམ་གྲགས་པ་ཟེར་ཡ་གི་སྤྱན་རས་གཟིགས་ཟེར་ཡ་གི་ད་ཐ་སྙད་དེ་ཡོད། སྤྱན་རས་གཟིགས་ཞེས་པ་གི་སྤྱན་དེ་ང་ཚོ་མིག་གི་ཞེ་ས་གི་ཚིག་རེད། ར་ས་བཞག་རས་ཟེར་དེ་ཆ་ཐམས་ཅད་ཀྱི་དོན་ལ་འཇུག་གོ། ཆ་ཐམས་ཅད། སྤྱན་གྱི་ཆ་ཤས་རེ་རེ་སམ། སྤྱན་གྱི་ཆ་ཐམས་ཅད་ཀྱིས་འགྲོ་བ་སེམས་ཅན་ལ་སྙིང་རྗེ་གཟིགས་པའི་ཆ་ནས་སྤྱན་རས་གཟིགས་ཟེར་གྱི། ད་འགྲེལ་བཤད་ཏོག་ཙམ་རྒྱག་སྟངས་གཅིག་ཡོད། སྐུ་མདུན་གྱི་རྣམ་གཞག་རྒྱུན་ལྡན་ནས་སྤྱན་རས་གཟིགས་ཞེས་པ་གི་ར་ས་བཞག་རས་དེ་གྲྭ་ཟུར་གྱི་དོན་དག་རེད་ཤག་སྤྱན་གྱི་གྲྭ་ཟུར་ནས་ཀྱང་འགྲོ་བ་སེམས་ཅན་ལ་གཟིགས་པའི་ཆ་ནས། སྤྱིར་ན་མཉམ་རྗེས་ངོ་བོ་དབྱེར་མེད་དུ་མཉམ་པར་བཞག་བཞག་པ་གཅིག་ལ། སྤྱན་གྱི་གྲུ་ཟུར་ནས་ཀྱང་འགྲོ་བ་སེམས་ཅན་ལ་སྙིང་རྗེ་གིས་གཟིགས་པའི་ཆ་ནས་སྤྱན་རས་གཟིགས་ཟེར་གྱི་ཡོད་རེད་ཟེར་གྱི། ད་སྐུ་མདུན་གྱི་འགྲེལ་བཤད་རྒྱག་སྟངས་དེ་རེད། ར་ས་བཞག་རས་དེ་གྲུ་ཟུར་ལ་སྦྱར་གྱི་འདུག་ཟེར། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་འགྲེལ་བཤད་རྒྱག་སྟངས་དེ་སྤྱན་རས་གཟིགས་ཞེས་པའི་ར་ས་བཞག་རས་དེ་ཆ་ཐམས་ཅད་ལ་སྦྱར་དགོས་རེད་ཟེར་གྱི་དེ་འདྲས་གསུང་ངོ་། སྲས་ངག་བཀྲ་ཤིས་ཀྱིས་བརྩམས་གནང་མཛད་པའི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་རྣམ་ཐར་གྱི་ནང་ལ། ཀུན་མཁྱེན་རིན་པོ་ཆེ་སྒོ་མང་གི་མཁན་ཁྲི་ལ་བཞུགས་བཞིན་པའི་སྐབས་དེ་ལ། ཨ་ནི། རྒྱལ་བ་འབྲུག་པ་ཚངས་དབྱངས་རྒྱ་མཚོ་གི་སྐུ་སྐྱོད་དང་འབྲེལ་བའི་ཐོག་ནས་ཡང་བོད། ད་ཅིག་ལས་ངན་པ་ཡིན་ཙང་ཨ་ནི་ཅིག་རྒྱལ་བའི་ཨ་ནི་སྤྲུལ་སྐུ་ལ་དེ་སུ་ཅིག་ལོག་སྒྲུབ་བྱེད་ཡ་དང་། སྐད་ཆ་ངན་པ་བཤད་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་ཙང་། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཀུན་མཁྱེན་རིན་པོ་ཆེ་ལ་ཨ་ནི། ད་རེས་ཀྱི་སྨོན་ལམ་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་དང་བོད་ཀྱི་ཨ་ནི་ཅིག་ཆོས་དང་འཇིག་རྟེན་དང་གང་ཅིའི་ཆ་ནས་འབྲེལ་བ་ག་རེ་འདུག་ཨ་ནི་འབྲེལ་བ་གི་རྣམ་གཞག་དེ། ཨ་ནི་བཀའ་དྲིན་ཆེ་སྟངས་ཀྱི་རྣམ་གཞག་འོ་དེ་འདྲའི་གི་ཐོག་ནས་ཨ་ནི་མ་གསུང་ཆོས་གནང་རོགས་བྱེད་ཟེར་གྱི་བཀའ་གནང་བྱས་འདུག་ཟེར་བྱས་པ། ཨ་ནི་ཀུན་མཁྱེན་རིན་པོ་ཆེ་ཆོས་ར་ལ་ཨ་ནི་ཁྲི་ཁ་བཞུགས་བྱས་ཨ་ནི་མ་སྤྱན་རས་གཟིགས། སྤྱན་རས་གཟིགས་ཀྱི་དང་པོ་ཐུགས་བསྐྱེད་ཚུལ། བར་དུ་ཚོགས་རྫོགས་ཚུལ། ཐ་མར་སངས་རྒྱས་ནས་ཨ་ནི་ཐུགས་བསྐྱེད་ཀྱི་ནང་ལ་ད་བོད་ཁ་བ་གངས་ཅན་ལ་ཨ་ནི་ཐུགས་བསྐྱེད་བསམ་གྱིས་མི་ཁྱབ་པ་གནང་བྱས། འདུག་སེ་བྱས་པའི་གནས་ཚུལ་དེ་ད་མང་པོ་བཀའ་སློབ་གཞི་རྒྱ་ཆེན་པོ་བྱས་ནས་གནང་བ་རེད། གནང་ཡོང་དུས་ད་སྐབས་ཐོག་དེ་ལ་སོག་པོ་ར་དཀར་བླ་མ་ཟེར་མཁན་དེ་གིས་ཀུན་མཁྱེན་རིན་པོ་ཆེ་ཁྲི་ཁ་ནས་མར་ཕེབས་ཡོང་དུས། ཨ་ནི་རིན་པོ་ཆེ་ང་ལ་ཞུ་ཡ་ཅིག་འདུག་འགྲིག་གི་རེད་པས། ངས་རྟགས་གསལ་ཅིག་ཕུལ་ན་འགྲིག་གི་རེད་པས་ཟེར་གྱི་དེ་ཞུས་པ་རེད། ཨ་དེ་ཡིན་ད་ཡིན། ཁྱེད་རང་རྟགས་གསལ་ཕུལ་ན་ཨ་ནི་འགྲིག་གི་རེད་ཟེར་གྱི། ཨ་ནི་ཁོང་གིས་ད་གདིང་བ་དེ་མར་ཐང་ལ་བཏང་བྱས་ཨ་ནི་ཁོང་དམ་བཅའ་ཞུས་གནང་བྱས་འདུག་སེ་གནང་བ་རེད། འདུག་སེ་གནང་དུས་སྐབས་ལ་ཨ་ནི་ཁོང་གིས་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་ཚུལ་དང་དེ་ཚོ་མར་བཏང་ཡོང་དུས་ད་ག་རང་ད་ཀུན་མཁྱེན་རིན་པོ་ཆེ་ཧྲག་ཧྲག་བྱས་ནས་ད་ལན་བསྐྱོན་གནང་བྱས་འདུག་སེ། སྒྲ་བཤད་ཀྱི་སྐོར་ལ་མར་གསུངས་ཏེ་ཨ་ནི་སྤྱན་རས་གཟིགས་ཅེས་པའི་སྒྲ་བཤད་དེ་འཇོག་རྒྱུ་མེད་པའི་ཕྱིར་ཟེར་ནས་གསུངས་ཏེ་ཨ་ནི་ཁོང་གིས་ད་སྤྱན་རས་གཟིགས་ཀྱི་སྒྲ་བཤད་དེ་མར་གསུངས་ཏེ་ར་ས་བཞག་རས་ཟེར་ཏེ། སྤྱན་གྱི་ཆ་ཐམས་ཅད་ལ་སྦྱར་ནས་ཨ་ནི་འདུག་སེ་མར་འགྲེལ་བཤད་བརྒྱབ། འགྲེལ་བཤད་བརྒྱབ་དུས་སྐབས་ལ་སོག་པོ་ར་དཀར་བླ་མ་ཟེར་དེ་ཡིན་རྒྱུ་དེ་ཀུན་མཁྱེན་རིན་པོ་ཆེ་གི་སློབ་མ་ཅིག་རེད་དེ། ད་ཡིན་ན་ཡང་ཁོ་གི་ཀུན་སློང་གི་ཐོག་ལ་སྐྱོན་ཞུགས་པ་ཡིན་ཙང་ཨ་ནི་འཁོར་གསུམ་གྱི་སྐོར་གྱི་ད་དེ་མ་ཡིན་པར་ཐལ། སྤྱན་རས་ཟེར་བ་དེ་སྤྱན་རེ་རེ་གིས་འགྲོ་བ་སེམས་ཅན་ལ་གཟིགས་པའི་ཆ་ནས་སྤྱན་རས་གཟིགས་ཟེར་ཆོག་པའི་ཕྱིར་ཟེར་རྟགས་གསལ་བཏང་དུས་སྐབས་ལ་ཨ་ནི་ཀུན་མཁྱེན་རིན་པོ་ཆེ་སྐུ་རླུང་བཞེངས་བྱས་ཁྱེད་རང་ཀུན་སློང་འཆུག་ཤག་ཨ་ནི་ཆ་ལི་ཆུ་ལི་དེ་འདྲའི་བཏང་མ་ཡོང་གསུངས་ནས་ཨ་ནི་ཁོང་ཡར་བཞེངས་ནས་ཕེབས་པ་རེད་ཟེར་གྱི་རྣམ་ཐར་ནང་དེ་འདྲའི་ཅིག་ཡོད་རེད། བྱས་ཙང་ངས་དེ་རྣམ་ཐར་དེ་བཤད་དགོས་དོན་སྤྱན་རས་གཟིགས་ཟེར་བའི་རས་དེ་ཆ་ཐམས་ཅད་ལ་སྦྱར་དགོས་ཀྱི་ཡོད་པ་ཀུན་མཁྱེན་རིན་པོ་ཆེ་གསུང་ཡ་དེ་ཐུགས་དག་གི་རེད། གང་ལྟར་ཨ་ནི་ཐ་སྙད་གཅིག་ལ་ཡང་མཁས་པ་སོ་སོ་གིས་དོན་དག་ལ་དཔག་པའི་ཡང་འགྲེལ་བཤད་རྒྱབ་སྟངས་དེ་སྣ་མང་ཅིག་ཡོད་རེད། བྱས་ཙང་སྐུ་མདུན་གྱིས་རས་ཞེས་པ་དེ་གྲྭ་ཟུར་ལ་སྦྱར། ཀུན་མཁྱེན་རིན་པོ་ཆེ་གིས་རས་ཟེར་བ་དེ་ཆ་ཐམས་ཅད་ལ་སྦྱར་བྱས་ད་སྤྱན་གྱི་ཆ་ཐམས་ཅད་ནས་འགྲོ་བ་སེམས་ཅན་ལ་སྙིང་རྗེ་གཟིགས་པ། ཡང་ན་སྤྱན་གྱི་གྲྭ་ཟུར་ནས་འགྲོ་བ་སེམས་ཅན་ལ་སྙིང་རྗེ་གཟིགས་པ་ཟེར་གྱི་ད་དེ་འདྲའི་ཅིག་ནས་ད་སྤྱན་རས་གཟིགས་ཀྱི་སྒྲ་བཤད་དེ་དེ་འདྲའི་ཅིག་རེད། དེ་ནས་ད་འཇིག་རྟེན་དབང་ཕྱུག་ཟེར་དེ་ད་ཨཱརྱ་ལོ་ཀེ་ཤྭ་ར་ཡ་ཟེར་དེ་ཨཱརྱ་ལོ་ཀེ་འཕགས་པ་འཇིག་རྟེན་དབང་ཕྱུག་ཟེར། འཇིག་རྟེན་དབང་ཕྱུག་ཟེར་དེ་བསྐལ་པ་91གི་སྔོན་རོལ་བསྐལ་པ་འཛིན་པ་ཟེར་ཡ་གི་ད་དུས་སྐབས་ཅིག་བྱུང་བ། དེ་ལ་ཡུལ་སྒྲ་གཅན་ཟེར་ས་དེ་ལ་ཡབ་ནི་སྒྲ་དབྱངས་རྔ་སྒྲའི་རྒྱལ་པོ་དང་། ཡུམ་ནི་དྲི་མ་མེད་པ་གཉིས་ཀྱི་སྲས་སུ་འཇིག་རྟེན་དབང་ཕྱུག་ཟེར་ཡ་གི་ད་མིང་དེ་ཡོད་མཁན་གྱི་ཨ་ནི་སྲས་སུ་སྐྱེ་བ་བཞེས་པ་རེད། ད་འཕགས་པ་སྤྱན་རས་གཟིགས། སྐབས་ཐོག་དེ་སྐྱེ་བ་བཞེས་ནས་སངས་རྒྱས་དབུ་མཛད་ཡེ་ཤེས་ཏོག་གི་སྤྱན་སྔ་ལ་ཐུགས་བསྐྱེད། དེའི་ནང་བཞིན་གྱི་སངས་རྒྱས་རིན་ཆེན་སྙིང་པོ་གི་དྲུང་དུ་ཡང་ཐུགས་བསྐྱེད་བྱས། ད་དེ་གཉིས་ཀྱིས་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་གི་ཨ་ནི་ འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡ་གི་ད་མཚན་དེ་གནང་བ་རེད། བྱས་ཙང་གི་ད་ཡིག་ཚད་སྟེང་དེ་འདྲ་ཡོང་པ་ཡིན་ན་སྤྱན་རས་གཟིགས་ཀྱི་སྒྲ་བཤད་དང་ཨ་ནི་འཕགས་པ་འཇིག་རྟེན་དབང་ཕྱུག་ཅེས་པ་གི་མཚན་སུས་གནང་བ་རེད་ཟེར་ལ་སོགས་པ་དེ་འདྲ་ཡོང་པ་ཡིན་ན། ཨ་ནི་ཁོང་ད་ལྟ་བསྐལ་པ་91་གི་སྔོན་རོལ་བསྐལ་པ་འཛིན་པ་ལ་ཨ་ནི་འདི་དང་འདི་བྱ་བའི་ཡབ་ཡུམ་འདི་དང་འདི་བྱ་བའི་སྲས་སུ་སྐྱེ་བ་ལེན་པའི་སྐབས་ལ་སངས་རྒྱས་དབུ་མཛད་ཡེ་ཤེས་ཏོག་གི་སྤྱན་སྔར་ཐུགས་བསྐྱེད་ནས་སངས་རྒྱས་རིན་ཆེན་སྙིང་པོ་གི་དྲུང་དུ་ཡང་ཐུགས་བསྐྱེད་ཡོང་དུས་སངས་རྒྱས་རིན་ཆེན་སྙིང་པོ་གིས་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཅེས་པའི་མཚན་གནང་བ་རེད་ཟེར་གྱི། ད་མཚན་གནང་བ་ཙམ་དུ་མ་ཟད་ཁྱེད་ཀྱི་ཐུགས་བསྐྱེད་པ་ནང་བཞིན་གྱི་ཨ་ནི། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་དང་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་བསླབ་ཅེས་དེ་འདྲའི་བྱས་པ་ཡིན་ན་མ་འོངས་པ་ན་ད་སངས་རྒྱས་འོད་ཟེར་ཀུན་འཕགས་པད་བརྩེགས་རྒྱལ་བའི་ངོ་བོར་འཚང་རྒྱ་གི་རེད་ཟེར་གྱི་ལུང་བསྟན་ནས་ད་ངེས་དོན་དུ་རྨད་བྱུང་བསྐལ་པ་འཛིན་པ་ཞེས་བྱ་བའི་དུས་དེ་ལ་བདེ་བར་གཤེགས་པ་སངས་རྒྱས་འོད་ཟེར་ཀུན་འཕགས་པད་བརྩེགས་ཀྱི་ངོ་བོར་སངས་རྒྱས་ཚར་བ་རེད་དེ། ད་དྲང་དོན་གདུལ་བྱའི་སྣང་ངོ་ལ་ཨ་ནི་སངས་རྒྱས་ཚེ་དཔག་མེད་དང་འོད་དཔག་མེད་རྣམ་གཉིས་ཀྱི་ནང་འཁོར། ཨ་ནི་སྲས་ཀྱི་ཐུ་བོ་གཙོ་བོ། ས་བཅུའི་བྱང་ཆུབ་སེམས་དཔའ་གི་ཚུལ་བཟུང་བྱས་ཀྱི་ཨ་ནི་དག་པ་དང་མ་དག་པའི་ཞིང་ཁམས་དེ་ཚོ་ལ་ད་འགྲོ་བའི་དོན་ལ་དཔེ་དེའི་རྟག་ཏུ་ད་བརྩོན་པ་བསྟེན་བྱས་ད་དུས་སུ་བྱས་ཡོད། ད་འདི་ཚོ་གི་སྐོར་དེ་བཀའ་འགྱུར་གྱི་ནང་གི་མདོ་སྡེ་པདྨ་དཀར་པོ་དང་ད་འདི་ཚོ་གི་ནང་ལ་ད་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ཟེར་ཡ་དང་འདི་ཚོ་གི་ནང་ལ་ད་འཕགས་པ་སྤྱན་རས་གཟིགས་ཀྱི་གནས་སྟངས་དེ་ད་ཆ་ཚང་ཅིག་ད་མར་འགྲེལ་བཤད་རྒྱག་ཡོང་གི། ད་ཐ་སྙད་ཀྱི་ཁྱད་པར་ལ་སོགས་པ་ད་དེ་འདྲ་ཡོང་གི། བྱས་ཙང་གི་ད་ང་ཚོ་འདི་ནས་བསམ་བློ་བཏང་དུས་སྐབས་ལ་ད་སྐབས་རེ་སྐབས་རེ་ནི་ཅིག་ཇ་མཆོད་འདྲ་ཕུལ་བ་ཡིན་ན་འདྲ། སྐབས་རེ་ཤིང་ཏོག་ཅིག་མཆོད་པ་ཡིན་ན་ཡང་འདྲ། སྐབས་རེ་སྐབས་རེ་རང་ལ་བཀྲ་ཤིས་ལོ་ལེགས་བྱུང་བའི་དུས་སྐབས་ཡིན་ན་ཅིག་འདྲ། རང་ལ་ཅིག་ཁོ་ག་རེ་ཡིན་ན་ད་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་ཡང་ད་ལྟ་གི་ད་འདི་སྦྱངས་ཚར་བའི་རྗེས་ལ་འདིའི་དོན་དག་འདི་ཧ་ཅང་གི་གཏིང་ཟབ་པོ་ཅིག་འདུག་བ། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས། འགྲོ་ལ་ཆགས་པའི་ཀུན་ཏུ་ཆགས་པའི་སྙིང་རྗེ་རྒྱ་མཚོ་ལྟ་བུར་ཟབ། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་རྣམ་གྲགས་པ། མགོན་པོ་བདག་ཅག་ཀུན་གྱི་རྟེན་ཡིན་རིན་ཆེན་རི་འདྲ་དེ་ལ་མཆོད་པ་འབུལ་ཟེར་འདྲ་བོ་དང་། ད་དེ་འདྲའི་བཀའ་དྲིན་དྲན་ཟེར་འདྲ་བོ་ལ་སོགས་པ་དེ་འདྲའི་གི་ཨ་ནི་ཚིགས་སུ་བཅད་པ་དེ་སྐྱོར་བྱས་ཨ་ནི་དེའི་ཐོག་ནས་ཕར་བསམ་བློ་ཅིག་བཏང་། དེ་ཙམ་དུ་མ་ཟད་པའི་ཨ་ནི་དེ་ནས་བྱས་ནས་ད་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་ཡིས་བོད་གངས་ཅན་གྱི་ལྗོངས་ཨ་ནི་གདུལ་ཞིང་དུ་ཟིན་ནས་ད་མེ་ཏོག་ཕོག་པའི་ལྷ་སྐལ་དུ་ཆགས་བྱས་ད་རྒྱལ་བ་ཀུན་མཁྱེན་སྙིང་རྗེ་གི་བདག་ཉིད་ད་དུས་ད་ལྟ་བར་དུ་ང་ཚོ་ཡོངས་སུ་གྲགས་པ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་ནས་ད་མར་རིམ་པས་རིམ་པས་ཨ་ནི་ང་ཚོ་ད་རྒྱལ་བ་སྐུ་ཕྲེང་ན་རིམ་ནས་ད་རྒྱལ་བ་སྐུ་ཕྲེང་14་པའི་བར་གྱི་ད་བླ་མ་དེ་ཚོ་ཚང་མ་མར་བསམ་བློ་ཅིག་བཏང་ཡོང་དུས། བསམ་བློ་གི་ནང་ལ་ད་ཚིགས་བཅད་སྐུ་མདུན་རང་གི་ད་འཁྲུངས་རབས་གསོལ་འདེབས། ཨ་ནི་འཁྲུངས་གསོལ་བདུད་རྩིའི་སྤྲིན་ཕུང་དེ་ཚོ་གི་ནང་ལ། བདེ་གཤེགས་ཀུན་འཕགས་ངོ་བོར་སངས་རྒྱས་ཀྱང་། ཚེ་འོད་དཔག་མེད་སྲས་ཀྱི་ཐུ་བོའི་ཚུལ། གངས་ཅན་ལྷ་གཅིག་རྒྱལ་ཀུན་སྙིང་རྗེའི་བདག། བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས་ཟེར་གྱི་ད་དེ་གསུངས་བཞག་པ་དེ་ད་སྡོམ་ཆེན་པོ་རེད། ད་དེ་ཚོ་གི་ཐོག་ནས་ཡང་བསམ་བློ་བཏང་ཡ་དེ་རེད་ཤག་དེ་ནས་ད་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས་ཟེར། རབ་འབྱམས་ཞིང་ཟེར་དེ་ག་རེ་རེད་ཟེར་དེ་དྲི་བ་ཡོང་གི་རེད་བ། ད་རབ་འབྱམས་ཞིང་ཟེར་དེ་ང་ཚོ་རི་རབ་གླིང་བཞི་གླིང་ཕྲན་དང་བཅས་པའི་ད་གླིང་བཞི་པའི་འཇིག་རྟེན་གྱི་ཁམས། རི་རབ་དང་ནི་འདོད་ལྷ་དང་ཚངས་པའི་འཇིག་རྟེན། སྟོང་ལ་ནི་སྟོང་ནི་སྤྱི་ཕུད་ཡིན་པར་འདོད། དེ་སྟོང་ལ་ནི་སྟོང་ཉེ་བ་བར་མའི་འཇིག་རྟེན་ཁམས་ཡིན་ནོ་ཟེར། ད་མཛོད་རྩ་བ་དང་ན་དུས་སུ་ཡོད་པ་ནང་བཞིན་གླིང་བཞི་པའི་ད་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་བསྡོམས་སོང་ན། དེ་ནི་སྟོང་དེ་བསྡོམས་སོང་ན་ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་ད་དེ་རྩིས་གཞི་བྱས་ནས་བྱེ་བ་ཕྲག་བརྒྱ་ལ་གཞི་དང་སྙིང་པོ་མེ་ཏོག་གིས་བརྒྱན་པའི་འཇིག་རྟེན་གྱི་ཁམས་ཀྱི་རྒྱུད་གཅིག་ཟེར་དེ་གསུངས་གོ། ད་དེའི་རྩིས་གཞི་བྱས་ནས་བྱེ་བ་ཕྲག་བརྒྱ་བསྡོམས་པ་ལ་དེའི་རྒྱུད་བར་མ་གཅིག་ད་དེའི་རྩིས་གཞི་བྱས་ནས་བྱེ་བ་ཕྲག་བརྒྱ་བསྡོམས་སོང་ན་ད་རྒྱུད་རབ་འབྱམས་གཅིག་ཟེར་གྱི་ད་དེ་འདྲའི་གི་ད་དཔེ་ཞིང་ཁམས་ད་ཆེན་པོ་ཞེ་པོ་ཅིག་ད་ཨ་ནི་གྲངས་དང་ཡུལ་གྱི་ཐོག་ནས་ད་ཆེན་པོ་ཞེ་པོ་ཅིག་རེད་བ། དེའི་གི་ད་རྡུལ་གྱི་གྲངས་ཀ་དང་མཉམ་པ་ཟེར་དུས་ག་ལ་ད་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། སྤྱིར་ན་ང་ཚོས་ད་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་ཟེར་གྱི་རྡུལ་རེ་རེ་གི་ཐོག་ལ་ཡང་སངས་རྒྱས་ཀྱི་ད་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཅིག་ཁྲ་ལམ་མེ་བཀོད་པ་ཅིག་ད་ཡོང་ཐུབ་པ་ཅིག་གསུང་གི་ཡོད་རེད་བ། ད་གང་ལྟར་གང་ཡིན་ན་མིན་ན་རབ་འབྱམས་ཞིང་དེ་དེ་བྱས། ད་དེ་ནི་བསྟེན་འོས་ཟེར་གྱི་བ། ད་འདི་བསྟེན་འོས་ཞེས་པ་དེ་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་དྲི་བ་སླེབས་པ་ཡིན་ན། བསྟེན་འོས་ཞེས་པའི་ཐ་སྙད་སྦྱར་བ་དེ་ སྐྱབས་སུ་བསྟེན་འོས་པ་གསུངས། ད་དེ་ལ་སྐྱབས་སུ་བསྟེན་འོས་པ་དེ་ལ་ལམ་རིམ་ཆེན་མོ་ནང་གསུངས་པ་དེ་རེད། རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ལས་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཞིག་སྐྱབས་སུ་འོས་ལ། ད་སྐྱབས་སུ་འོས་པའི་འོས་ཆོས་བཞི་དེ་གསུངས་པ་རེད་བ། དེ་ཡང་སངས་རྒྱས་ཁོ་ན་ལ་ཡོད་ཀྱི་དབང་ཕྱུག་སོགས་ལ་དེ་མེད་པས་དེ་ཉིད་སྐྱབས་ཡིན་ནོ། དེ་ཁོ་ན་སྐྱབས་ཡིན་ནོ་དུ་གསུངས་པ་རེད་བ། བྱས་ཙང་ག་ད་ཡ་གི་གོང་གི་ད་རྒྱལ་བ་ཕྱོགས་ཀྱི་ཞིང་གི་ད་རྒྱལ་བ་རྡུལ་ཕྲ་རབ་ཀྱི་གྲངས་ཀ་དང་མཉམ་པའི་སངས་རྒྱས་ཐམས་ཅད་པོ་གི་ཐུགས་ལ་ཡོད་པའི་ད་འགྲོ་བ་སེམས་ཅན་ལ་སྙིང་རྗེ་རྒྱ་མཚོ་ལྟ་བུ་ཟབ་པ་དེ་ནས་འཁྲུངས་པའི་ཡོན་ཏན་ཡོངས་སུ་རྫོགས་པ་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་གི་ཡིན་ཙང་ཨ་ནི་སྐྱབས་སུ་འོས་ཀྱི་རེད། མཚན་གྱི་ཁྱད་པར་སྤྱན་རས་གཟིགས་ཟེར། ད་དེ་ད་བདག་ཅག་ཀུན་གྱིས་བསྟེན་འོས་པ་རེད་ཟེར་གྱི་ད་དེ་འདྲ་ཅིག་གསུངས་པ་རེད་བ། ད་ལྷག་པར་དུ་བསྟེན་འོས་ཟེར་དེ་ལ་གོ་རྒྱུ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་སོ་སོ་སྡུག་བསྔལ་གྱི་གནས་སུ་ཡོད་པ་ཡིན་ཙང་སྡུག་བསྔལ་ལ་ཁ་ཐུག་སྙིང་རྗེ་གིས་མ་གཟིགས་མཁན་ཡོད་མ་རེད་དེ། སངས་རྒྱས་ཐམས་ཅད་ཀྱིས་གཟིགས་ཀྱི་ཡོད་རེད་དེ། འཕགས་པ་སྤྱན་རས་གཟིགས་འདི་ག་རེ་ཟེར་ན་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་དེ་ལྷ་གཞན་ལྷག་གི་རྣམ་པར་ཤར་བ་ཡིན་ཙང་ཁོང་ལ་མགོན་པོ་ཞེས་བོས་པ་ཡིན་ན། འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་ཡ་གི་གོ་བོས་པ་ཡིན་ན་ད་འོས་པ་ཅིག་ཡོང་དགོས། བྱས་ཙང་ག་ད་མགོན་པོ་ཞེས་བོས་ནས་ད་བདག་ཅག་ཀུན་གྱིས་བསྟེན་འོས་རིན་ཆེན་རི་འདྲ་དེ་ལ་འདུད་ཟེར་གྱི་དུ་གསུངས་པ་རེད། ད་འདི་སྐྱབས་སུ་འོས་པའི་ཁྱད་པར། འོ་དེ་སོང་། ད་འདིའི་ནང་ལ་ངས་ད་ལྟ་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་ཟེར་ཡ་གི་ད་རྩོམ་པར་དམ་བཅའ་བ་ཟེར་དེ་འདིའི་ཤུགས་ལ་ག་འདྲ་སེ་ཡོང་དགོས་རེད་ཟེར་གྱི། ད་མ་གི་འདིའི་འོག་མ་ལ་ད་ལྟ་ང་ཚོ་ཀུན་མཁྱེན་འཇིགས་མེད་དབང་པོ་གི་འཕགས་བསྟོད་ཀྱི་འགྲེལ་བ་དེའི་ནང་ལ། དེ་འོག་མ་དེའི་ནང་ལ་ནི་རྩོམ་པར་དམ་བཅའ་གནས་ཀྱི་རེད་གསུང་གོ། ད་ཁྱད་པར་མི་འདུག་སྟེ། ངའི་བསམ་བློ་བཏང་སྟངས་ལ་མཆོད་བརྗོད་དང་པོ་དེ་ད་ག་རང་གི་ཨ་ནི་ག་རེ་ཟེར་ན། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། བསྟན་བཅོས་རྩོམ་པར་འདོད་ནས་མཆོད་པར་བརྗོད་པ་ཡིན་པས། ད་མ་གི་འོག་གི་གཞུང་འདི་འདྲ་ཅིག་རྩོམ་པར་འདོད་ནས་ད་མཆོད་པར་བརྗོད་པ་ཡིན་ཙང་རྩོམ་པར་དམ་བཅའ་ཤུགས་ལ་གནས་ཀྱི་རེད། རྗེ་རིན་པོ་ཆེས་གསུངས་པ་ནང་བཞིན། བསྟན་བཅོས་རྩོམ་པར་འདོད་ནས་མཆོད་པར་བརྗོད་པ་ཡིན་པས། རྩོམ་པར་དམ་བཅའ་ཤུགས་ལ་གནས་གསུངས་པ་ནང་བཞིན་གྱི་ད་མཆོད་བརྗོད་འདིའི་ཤུགས་ལ་གནས་ཟེར་ན་འགལ་བ་ཨེ་ཡོད་ན་བསམ་བསམ་འདྲ་ཅིག་དེ་ཡང་ཅིག་ངའི་བཤད་སྟངས་འདྲ་བོ་དེ་སུ་ག་འདྲའི་ཆགས་ཀྱི་ཡོད་མེད་མི་ཤེས། ད་ངའི་བསམ་ཚུལ་འདྲ་བོ་དེ་འདྲ་ཅིག་ཡིན། ད་གཉིས་པ་བསྟོད་ཚུལ་དངོས་དེ་རེད། ད་བསྟོད་ཚུལ་དངོས་དེ་ལ་གཉིས། སྐབས་འདིའི་བསྟོད་ཡུལ་ངོས་བཟུང་བ་དང་དེ་ལ་ཇི་ལྟར་བསྟོད་པའི་ཚུལ་གཉིས་བཅས། འོ་ད་དེ་རེད་ཤག་སྐབས་འདིའི་བསྟོད་ཡུལ་ངོས་བཟུང་བ། ཨ་ནི་བསྟོད་ཡུལ་དེ་ལ་ཇི་ལྟར་བསྟོད་པའི་ཚུལ། ད་དང་པོ་སྐབས་འདིའི་བསྟོད་ཡུལ་ངོས་བཟུང་ཡོང་དུས་སྐབས་ལ་རྩ་བ་གི་ནང་ན། དྲི་མེད་ཆུ་སྐྱེས་གསར་བའི་དབུས་སུ་བསིལ་ཟེར་གང་བའི་དཀྱིལ་འཁོར་སྟེང་། པདྨའི་འདབ་ལྟར་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེར་གསལ་བ་ཁྱོད། མཐོང་བའི་མོད་ལ་སྙིང་གི་གདུང་སེལ་ཀུན་ནས་དགའ་བ་རྒྱས་པར་མཛད་ཟེར་གྱི། ད་དེ་རེད། ད་ཚིགས་བཅད་འདི་གི་ད་བསྟོད་ཡུལ་དེ་ངོས་བཟུང་དགོས། ད་བསྟོད་ཡུལ་དེ་མཐོང་བའི་མོད་ལ་སྙིང་གི་གདུང་སེལ་ཀུན་ནས་དགའ་བ་རྒྱས་པར་མཛད། སུ་ཟེར་ན་འཇིག་རྟེན་དག་ན་ཟླ་བ་ཉ་གང་བ་དང་འདྲ་བར་ཀུན་ཏུ་ལྷམ་མེར་གསལ་བ་ཁྱོད། ག་འདྲ་སེ་ཞིག་ལྷམ་མེར་ཡོད་རེད་དེ་ཟེར་ན། པདྨའི་འདབ་ལྟར་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་དུ་ཕར་བཞུགས་ཀྱི། གང་ལ་ཟེར་ན་དྲི་མེད་ཆུ་སྐྱེས་གསར་བའི་དབུས་ན་ཨ་ནི་བསིལ་ཟེར་གང་བའི་ཟླ་བ། དཀྱིལ་འཁོར་ཉ་གང་བའི་སྟེང་ན་ཟེར་གྱི་འདུག་སེ་ཡར་འགྲེལ་བཤད་རྒྱབ་སྟངས། འོག་ནས་འདུག་སེ་ཡར་འགྲེལ་བཤད་རྒྱབ་སྟངས་འདི་ཨ་ནི་རྗེ་རིན་པོ་ཆེ་གི་འགྲེལ་བཤད་རྒྱབ་སྟངས་ཐུན་མོང་མ་ཡིན་པ་ཅིག་རེད། འདི་ཡི་ཁུངས་དེ་ཨ་ནི་ས་སྐྱ་གི་མཁས་པ་ཚོ་གི་འགྲེལ་བཤད་རྒྱབ་སྟངས། ས་སྐྱའི་མཁས་པ་ཚོ་གི་བསྟན་བཅོས་རྩོམ་པ་གནང་འོང་དུས། ཨ་ནི་མར་འོག་ནས་ཡར་འགྲེལ་བཤད་རྒྱབ་སྟངས་ཅིག་མར་ཡོང་གི་འདུག་བ། བྱས་ཙང་གི་ངས་འདི་དུས་སུ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་སྙིང་གི་གདུང་སེལ་དགའ་བ་རྒྱས་པར་མཛད། ག་འདྲ་སེ་མཐོང་བའི་མོད་ལ་སུ། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེར་གསལ་བ་ཁྱོད། ཁྱེད་ཚུལ་ཇི་ལྟར་བཞུགས་ཡོད་ཟེར་ན། དྲི་མེད་ཆུ་སྐྱེས་གསར་བའི་དབུས་ན་ཨ་ནི་བསིལ་ཟེར་གང་བའི་དཀྱིལ་འཁོར་གྱི་སྟེང་ན་པདྨ་གི་འདབ་མ་ལྟར་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་དུ་བཞུགས་བསྡད་རྒྱུ་ཁྱེད་ཟེར་གྱི་ད་དུས་སུ་འགྲེལ་བཤད་བརྒྱབ་པ། ད་བསྐྱར་དུ་ཚིག་མར་ཡང་གསལ་བོ་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་བསྟོད་ཡུལ་གྱི་ལྷ་ཁྱད་པར་ཅན་ཁོང་ཨ་ནི་བཞུགས་གནས་ཀྱི་ཁྱད་པར་དྲི་མ་མེད་པའི་ཆུ་སྐྱེས་གསར་བ་ཟེར། ཨ་ནི་དེ་ཟེར་གི་འདུག་དྲི་མེད་ཆུ་སྐྱེས་གསར་བའི་དབུས་སུ་ཟེར་ཏེ། སྐྱོན་གྱིས་མ་གོས་པའི་པདྨ་གསར་དུ་ཁ་ཕྱེ་ནས་བཞད་པའི་དབུས་སུ། ད་འདི་ཨ་ནི་ སྙིང་རྗེ་གི་ཁྱད་པར་དེ་སྟོན་གི་ཡོད་རེད། ད་སྙིང་རྗེ་གི་པད་མ་གི་སྙིང་རྗེ་གི་ཁྱད་པར་དེ་སྟོན་གི། སྲིད་རྒྱལ་དབང་པོ་སྟེ། ཟླ་བའི་འོད་ཟེར་ཕྱོགས་ཀུན་ཏུ་འཕྲོ་ཞིང་ཉ་ཡོངས་སུ་གང་བ་སྟེ། འཕེལ་ཆ་གི་ཆ་ཤས་ཀྱི་དཀྱིལ་འཁོར་ཡོངས་སུ་རྫོགས་པའི་གདན་གྱི་སྟེང་དུ་ཟེར། དེ་གིས་ཨ་ནི་ཟླ་བའི་དཀྱིལ་འཁོར་ཉ་གང་བའི་སྟེང་ན་ཟེར། མེ་ཏོག་པད་མ་གི་གདན་གྱི་སྟེང་ལ་ཟླ་བ་ཉ་གང་བའི་དཀྱིལ་འཁོར་གྱི་སྟེང་ན་བཞུགས་སྟངས་ཀྱི་ཁྱད་པར་དུ་གསུངས་གོ། དེའི་དྲང་དོན་དུ་དེ་འདྲ་གསུངས་གོ། ངེས་པའི་དོན་དུ་ན་མེ་ཏོག་པད་མ་དེ་གིས་ཨ་ནི་ག་རེ་ཟེར་ན་མེ་ཏོག་པད་མ་དེ་འདམ་ནས་སྐྱེས་ན་ཡང་འདམ་གྱི་དྲི་མས་མ་གོས་པ། དེ་འདྲ་ཅིག་གསུང་གོ། དེ་གིས་ཨ་ནི་ཤེས་རབ་ཀྱི་ཁྱད་པར་དུ་གསུང་གོ། ཤེས་རབ་ཀྱི་ཁྱད་པར། མེ་ཏོག་པད་མ་གི་ཡུམ་ཤེས་རབ་ཀྱི་ཁྱད་པར་དུ་གསུང་གོ། པད་མའི་འདབ་ལྟར་རྣམ་པར་དག་པའི་ཟེར། ད་མར་དྲི་མེད་ཆུ་སྐྱེས་གསལ་བའི་དབུས་ཟེར་ཏེ། མེ་ཏོག་པད་མ་གི་གདན་ཐོག་ལ་ཟེར་དེ་གིས་ཤེས་རབ་ཀྱི་ཁྱད་པར་དུ་གསུང་གོ་རེད། ཟུར་གསལ་གང་བའི་དཀྱིལ་འཁོར་སྟེང་ཟེར། ཟུར་གསལ་ཅན་ཟེར་ན་ཟླ་བ་གི་མངོན་བརྗོད་རེད་བ། དེ་ཡིན་ཙང་ཟུར་གསལ་དེ་གིས་ཨ་ནི་ནོར་བུ་གི་ཁྱད་པར་དུ་བསྟན་ཡོང་དུས། ཨ་ནི་ཉ་ཡོངས་སུ་གང་བ་དེ་གིས་སྙིང་རྗེ་གི་ཆ་ཤས་ཡོངས་སུ་གང་བ། ཆ་ཐམས་ཅད་ནས་ཡོངས་སུ་གང་བ་དུ་བསྟན་ཏེ། ཐབས་ཀྱི་ཁྱད་པར་དུ་གསུངས་གོ། གང་ལྟར་མེ་ཏོག་པད་མ་དང་ཟླ་བ་གཉིས་ཀྱི་གདན་གྱི་ཐོག་ན་ཟེར་དུས་སྐབས་ད་གཞི་གདན་དེའི་ཐོག་ན་ཡོད་དུས། དེ་དག་རང་གི་ཨ་ནི་ཐབས་ཤེས་ཡོངས་སུ་རྫོགས་པའི་ཁྱད་པར་ཅིག་སྟོན་དགོས། དཀྱིལ་འཁོར་ཟེར་དུས་སྐབས་ལ་ད་ཕྱོགས་གཉིས་ཀ་ཨ་ནི་ཆ་ཡོངས་སུ་གང་བ་སྤངས་རྟོགས་ཀྱི་ཡོན་ཏན་དེ་ཐབས། རེག་བྱ་པད་མའི་འདབ་མ་ལྟར་དྲི་མས་མ། ཤར་གི་འདུག་ཡ་རྒན་ལགས། ཨོ་ཤར་གི་འདུག་ཤར་གི་འདུག་རྒན་ལགས། ཨོ་ལགས་སོ་ལགས་སོ། དེ་བར་ལ་མཚམས་མཚམས་ཆད་འགྲོ་འདུག་ཁྱད་པར་མི་འདུག་དེ་ཟེར་གྱི་ནི་ད། བཞུགས་སྟངས་ཀྱི་ཁྱད་པར་པད་མའི་འདབ་མ་ལྟར་དྲི་མས་མ་གོས་ཤིང་སྐྱོན་གྱིས་རྣམ་པར་དག་པའི་ཞབས་གཉིས་ཟེར་ཏེ། ཞབས་གཉིས་དེ་གིས་ཀུན་རྫོབ་རྟོགས་པའི་ཤེས་རབ་དང་དོན་དམ་རྟོགས་པའི་ཤེས་རབ་གཉིས་དེ་གསུང་དགོས་པ་རེད། ཤེས་རབ་ཀྱི་ཁྱད་པར། ཀུན་རྫོབ་རྟོགས་པའི་ཤེས་རབ་དང་དོན་དམ་རྟོགས་པའི་ཤེས་རབ་གཉིས་ཀྱི་ཁྱད་པར་དེ་གསུངས། པད་མའི་འདབ་མ་ལྟར་རྣམ་པར་དག་པའི་ཞབས་གཉིས། མཉམ་པའི་ཚུལ་བཞུགས་ཏེ་ཟེར་ནས་མཉམ་པའམ་ཟུང་དུ་འབྲེལ་བ། གཅིག་གི་རྒྱབ་ལ་གཅིག་ཡོད་པ། ཤེས་རབ་ཀྱི་རྒྱབ་ལ་ཨ་ནི་ཐབས་ཡོད་པ། ཐབས་ཀྱི་རྒྱབ་ལ་ཤེས་རབ་ཡོད་པ། དེ་འདྲ་གསུང་གོ། འོ་དེ་ཡིན་དུས་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེར་གསལ་བ་ཁྱོད་ཟེར་ཏེ། ལྷམ་མེར་ཞེས་པའི་སྒྲ་སྦྱར་བ་དེ་གིས་ཨ་ནི་ས་འོག་ས་སྟེང་ས་བླ་གི་འཇིག་རྟེན་གྱི་ཁམས་དག་ན། ད་ལས་དག་གདུལ་བྱའི་སྣང་ངོ་ལ་སྐུ་ལྷམ་མེ། གསུང་ལྷང་ངེ། ཐུགས་ལྷན་ནེར་བཞུགས་པ་ཁྱོད་ནི་ཟེར་གྱི། ལྷང་ངེ་ཞེས་པའི་སྒྲ་ལྷམ་མེར་ཞེས་པའི་སྒྲ་དངོས་སུ་སྦྱར་བས། ལྷང་ངེ་དང་ལྷན་ནེ་གཉིས་ཤེས་ལ་ངོ་སྐུ་གསུང་ཐུགས་གསུམ། ད་དཔེ་བཞག་ན་ཇི་ལྟར་ནམ་མཁའ་སྤྲིན་གྱི་སྤྲོས་པ་དང་བྲལ་བའི་དབུས་སུ། ཨ་ནི་སྟོན་ཟླ་བརྒྱད་པ་གི་ཚེས་15་གི་ཟླ་བ་དེ་ཉ་ཡོངས་སུ་གང་བསྡད་པའི་ཟླ་བ་གཅིག་རེད་བ། ཉ་ཡོངས་སུ་གང་བ་ཤར་ཡོང་དུས། ས་སྟེང་གི་དྭངས་ཤིང་གསལ་བའི་མཚོ་གི་རྫིང་ག་ཚད་ཡོད་ན་དེ་སྙེད་དུ་གསལ་བར་འཆར་བ་དང་འདྲ་བ་ཁྱོད་ནི། གདུལ་བྱ་པའི་ལས་དག་ཨ་ནི་དད་པ་ག་བ་ཡོད་ན་ང་ཚོ་དེ་འདྲའི་བྱེད་ཀྱི་འདུག་བ། སྐུ་མདུན་ལྟ་བུ་ཡིན་ན། ཨ་ནི་ཡར་མར་ཕེབས་པའི་སྐབས་ཡིན་ན་རེད། ཁྲི་ཁ་ལ་བཞུགས་པའི་སྐབས་ཡིན་ན་རེད། མི་སོ་སོ་གི་ཕར་ལྟ་འོང་དུས་ང་བལྟས་ནས་བཞད་མོ་བཞད་སོང་ཟེར་འགྲོ། ང་ལ་བརྩེ་བས་གཟིགས་སོང་ཟེར་འགྲོ། ཡང་ན་སོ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 ་ལ་ང་འདས་པས་ང་གོ་རྒྱུ་ཅན་ཅིག་སྤྲད་སོང་ཟེར་འགྲོ། མི་རེ་རེ་ལ་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་མང་པོ་ཞིག་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་གཙོ་བོ་ག་བ་ཐུག་པ་རེད་ཟེར་ན། སོ་སོ་གི་དད་གུས་ཀྱི་དབང་གིས་དངོས་པོ་ཅིག་ལ་ལྟ་ཡོང་དུས་དངོས་པོ་དེའི་ངོས་ནས་ཡང་ཚུར་ལྟ་བ་པོ་ལ་དེ་ཚུར་ཤར་གྱི་ཡོད་རེད་བ། བློ་ཚུར་ཕྱོགས་ཀྱི་བློ་ཡི་ངོས་ནས་ནི་ཕར་ཕྱོགས་ལ་ཕར་བལྟ་ཡོང་དུས་གང་དག་པའི་ ཐ་སྙད་དུ་གྲུབ་པའི་དངོས་པོ་དེ་གིས་ཚུར་འདོགས་མཁན་གྱི་བློ་དེ་ལ་ཡང་དོན་གཅིག་བཤད་ཡོང་གི་རེད་པ། ད་ཁོས་བཤད་ཡོང་གི་རེད། ལྷག་པར་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་ལྟ་བུ་ཡིན་ན་ད། ཨ་ནི་ལྷམ་མེར་གསལ་བ་ཁྱོད། མཐོང་བའི་མོད་ལ་སྙིང་གི་དགའ་བ་རྒྱས་པར་མཛད། ད་མཇལ་བ་ཙམ་གྱིས་པའི་སེམས་ནང་གི་ད་སྡུག་བསྔལ་དེ་བསལ་ནས། ཀུན་ནས་ཟེར་དུས་ག་ལ་ད་དགའ་བའི་བདེ་བ་པའི་སྙིང་ལ་ཆེས་ཆེར་རྒྱས་པར་འགྱུར་རོ་ཟེར་གྱི་ད་དེ་འདྲ་ཅིག་གསུངས་པ་རེད། དེ་ཡིན་དུས་ད་མཐོང་བའི་མོད་ལ་ཟེར་ན་མཇལ་བའི་མོད་ལ། སྙིང་གི་གདུང་སེལ་ཀུན་ནས་དགའ་བ་རྒྱས་པར་མཛད་ཟེར། འོ་དེ་གསུངས། ད་འདི་གི་ཚིག་རྐང་འདི་གསུངས་འདུག་ཨ། དཔེ་ཅན་དེ་གང་རེད་ཟེར་ན། མཉམ་པའི་ཚུལ་བཞུགས་ཏེ་ཟེར་དེ་ཡན་ཆད་དཔེ་ཅན་རེད། དེ་གང་གི་དཔེ་ལ་གོ་ཡོད་མ་རེད། དྲི་མེད་ཆུ་སྐྱེས་གསར་བ་མེ་ཏོག་པདྨ་གི་གདན་གྱི་དབུས་ན། ཟླ་བ་ཉ་གང་བ་གི་དཀྱིལ་འཁོར་གཅིག་གི་སྟེང་ན། ད་པདྨ་གི་འདབ་ལྟར་རྣམ་པར་དག་པའི་ཞབས་གཉིས་ཟེར། པདྨ་གི་འདབ་ལྟར་རྣམ་པར་དག་ཟེར་དེ་གི་ཞབས་གཉིས་པདྨ་གི་འདབ་ལྟར་རྣམ་པར་དག་ཟེར་དེ་ག་ལ་ཞབས་གཉིས་དེ་ཨ་ནི་དཔེ་ཅན་རེད། པདྨ་གི་འདབ་ལྟར་ཟེར་དེ་ག་ལ་དཔེ་རེད། རྣམ་པར་དག་ཟེར་དེ་གི་ཨ་ནི་དཔེ་ཅིག་བསྟན་ཡོང་མ། ཁོང་གི་མཚོན་བྱེད་ཐུན་མོང་བ་ཅིག་བསྟན་ཡོང་དེ། ཆོས་དཔེ་རེད་འདི། མཉམ་པའི་ཚུལ་བཞུགས་ཏེ་འདི་ཡན་ཆད་ཡང་དཔེ་གཅིག་ལ་སྦྱར་ནས། འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེར་གསལ་བ་ཁྱོད་ཟེར་ཏེ། ཨ་ནི་འཇིག་རྟེན་དག་ན་ཟླ་བ་ཉ་འདྲ་ཀུན་ཏུ་ལྷམ་མེར་གསལ་ཟེར་དུས་ག་ལ། ད་ལྟ་འཕགས་པ་སྤྱན་རས་གཟིགས་གདུལ་བྱའི་སྣང་ངོར་ཀུན་ཏུ་ལྷམ་མེར་གསལ་བ་དང་། ཟླ་བ་ཉ་གང་བ་ཨ་ནི་མཚོ་རྫིང་ཇི་སྙེད་ཡོད་པ་དེ་སྙེད་དུ་ལྷམ་མེར་གསལ་བ། ལྷམ་མེར་གསལ་ཟེར་དེ་གི་དཔེ་དང་དཔེ་ཅན་གཉིས་ཀྱི་མཚོན་བྱེད་ཐུན་མོང་བ་དངོས་སུ་སྦྱར་བས། དངོས་སུ་གསལ་བར་བརྗོད་པའི་ཆོས་དཔེ་རེད་བ། དེ་རེད། དེ་ནས་མཐོང་བའི་མོད་ལ་སྙིང་གི་གདུང་སེལ་ཀུན་ནས་དགའ་བ་རྒྱས་པར་མཛད་ཟེར་དེ་གི་མཐོང་བའི་ཡོན་ཏན་དེ་བརྗོད་དགོས་རེད་བ། ད་ཡོན་ཏན་དེ་བརྗོད་ཡོང་དུས་ག་ལ་ཡོན་ཏན་རང་བཞིན་བརྗོད་པའི་རྒྱན། ཡོན་ཏན་གང་རེད་ཟེར་ན་སྙིང་གི་གདུང་བ་སེལ་བར་མ་ཟད་དགའ་བ་རྒྱས་པར་མཛད་ཟེར་གི་ཡོན་ཏན་ཅིག་བརྗོད་ཡོང་དགོས་རེད་ད། དེ་ཡོང་དུས་ག་ལ་ཨ་ནི་ཡོན་ཏན་རང་བཞིན་བརྗོད་པའི་རྒྱན་དུ་ཟེར་རེད་ཤག་ད་འདིའི་ཐོག་ནས་ལྟ་ཡོང་དུས་ག་ལ་ད་ད་ལྟ་འདི་གི་བསྟོད་ཡུལ་ངོས་བཟུང་བ་ཡིན་དེ་གསུང་དགོས་ཡོད་རེད་བ། བསྟོད་ཡུལ་ངོས་བཟུང་བ་ཡིན་ཟེར་དུས་ཨ་ནི་སྤྱིར་བཏང་རྩ་བའི་ཆ་ནས་སྤྱན་རས་གཟིགས་དཔལ་ལྡན་མཁའ་སྤྱོད་དཀར་པོ། ཕྱག་གཡས་པ་མཆོག་སྦྱིན། གཡོན་པ་པདྨ་དཀར་པོ་བཟུང་བྱས། རལ་པའི་ཅོད་པན་འཆང་བ། མཚན་ཡོངས་སུ་རྫོགས་པ་རི་དྭགས་ཀྱི་པགས་པའི་རྒྱུ་མ་གཡོན་པ་བཀབ་ཅིང་ཨ་ནི། དར་དཀར་པོའི་སྨད་གཡོགས་སྤྲས་པ་རྒྱན་ཐམས་ཅད་ཀྱིས་སྤྲས་ཤིང་འོད་ཟེར་འབར་བ། ཞབས་གཡས་བརྐྱང་བའི་སྐྱིལ་ཀྲུང་ཕྱེད་པའི་པདྨ་དཀར་པོ་གི་བྱས་ཙང་ད་འདིར་པདྨ་དཀར་པོ་གི་སྟེང་གི་ཟླ་བའི་གདན་ལ་བཞུགས་པ། འདི་རེད། དེ་ནས་ད་ཡང་འཁོར་ན་འདི་ཡོད། སྒྲོལ་མ་ལྗང་གུ་མཆོག་སྦྱིན་དང་ཨུཏྤལ་འཛིན་པ། ནོར་བཟང་སེར་པོ་ཐལ་མོ་སྦྱར་ནས་མཆན་ལྷུང་། གཡོན་དུ་པོ་ཏི་གཅིག་གཏད་པ་གཅིག་ཨ་ནི་ཁྲོ་གཉེར་ཅན་སེར་མོ་ཕྱག་བཞི་གི་གཡས་གཉིས་ཕྱག་འཚལ་བའི་ཚུལ་དང་བགྲང་ཕྲེང་གཡོན་གཉིས་ཡི་གེ་རྩེ་གསུམ་དང་། རིལ་བུ་སྤྱི་བླུགས་འཛིན་པ། ད་དེ་ནས་རྟ་མགྲིན་དམར་པོ་ཕྱག་འཚལ་བའི་ཚུལ། རྡོ་རྗེ་དབྱུག་པ་དཀར་པོ་ཨོམ་ཚུགས་སུ་འཛིན་པ། བྱས་ཙང་ག་ད་འདི་ལ་ཨ་ནི་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར། ད་ད་ལྟ་དེ་སྐུ་མདོག་དཀར་པོ་དེ་བྱས་ནས་གསུངས་འདུག་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན་ཟེར་དེ་མགོན་པོ་འོད་དཔག་མེད་ཀྱིས་དབུ་བརྒྱན་པ། ཨ་ནི་ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས་ཟེར་དེ་གིས་ད་གིན་གོང་ནས་བཤད་པ་ནང་བཞིན་སྤྱན་གྱིས་འགྲོ་བ་སེམས་ཅན་ལ་སྙིང་རྗེས་གཟིགས་པ། ད་ཐ་སྙད་ཀྱི་ཁྱད་པར་སྤྱན་རས་གཟིགས་ལ་ཕྱག་འཚལ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཧྲཱིཿ་སྭཱ་ཧཱ་ཟེར་ནས་ད་འདི་སྙིང་རྗེ་སྐྱེ་སླ་བའི་ཁྱད་པར་ཡོད། ཨ་ནི་འདི་ཁ་ས་པ་ནི་ལྷ་ལྔ་ཟེར་དེ་རེད་ཤག་འདི་ཁ་ས་པ་ནི་ལྷ་ལྔ་ཟེར་དེ། ད་འདིའི་བྱིན་རླབས་ཀྱི་རྒྱུད་དུ་མ་ར་ཁ་ས་པ་ནི། ཨ་ནི་ས་མ་རཀྵི་ཏ་ལ་ཏ་ལ་ལ་ལ་ཨ་ནི་ཞལ་བསྟན་གྱི་དེ་གི་ཨ་ནི་གསུང་བའི་རྒྱུན་དེ་ད་པཎ་ཆེན་ནགས་ཀྱི་རིན་ཆེན་གྱིས་མར་སྤེལ་གྱི་ད་དུས་སུ་ཡོང་བ་ཅིག་རེད་ཤག་ཡང་ཁ་ས་པ་ནི་ངལ་གསོ་ཁྲོ་ཕུ་གི་ལུགས། ཁ་ས་པ་ནི་ཞལ་གཅིག་ཕྱག་གཉིས་པ། གཡས་མཆོག་སྦྱིན་གཡོན་གདན་ལ་བརྟེན་པ། པདྨ་དཀར་པོ་འདབ་མ་བརྒྱད་པ་ཡུ་བ་ནས་འཛིན་པ། རི་དྭགས་ཀྱི་པགས་པས་ནུ་མ་གཡོན་པ་བཀབ་པ། དར་དང་རིན་པོ་ཆེས་བརྒྱན་པ། ཞབས་གཡས་བརྐྱང་བའི་ཕྱེད་པའི་རོལ་པར་བཞུགས་པའོ་ཟེར་ཏེ། འདི་ཞབས་བཞུགས་སྟངས་དེ་ཡང་དུས་ད་ལྟ་གི་འདི་གི་བཞུགས་སྟངས་དང་འདྲ་གི་མི་འདུག་ཨ། ད་གང་ལྟར་ད་ལྟ་ཚིགས་བཅད་འདི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་དེ་སུ་ཐུགས་སྣང་གནང་དགོས་ཡ་ཅིག་ཀུན་མཁྱེན་འཇིགས་མེད་དབང་པོ་གི་འགྲེལ་བ་གི་ནང་ལ་སྤྱན་རས་གཟིགས་ལ་ད་རིགས་མི་འདྲ་བ་མང་པོ་ཡོད་རེད་དེ། འདི་གི་བསྟོད་ཡུལ་དེ་ ཁ་ས་པ་ནི་ཡིན་པ་ཚིགས་བཅད་འདིས་བསྟན་དེ་འདྲས་སོང་བ་རེད། ད་ཁ་ས་པ་ནི་ཡིན་པ་ཚིགས་བཅད་འདིས་བསྟན་དེ་སོང་བ་རེད། བྱས་ཙང་ད་ཁ་སང་ངས་འདི་གི་ལྷང་སུ་ཞུས་པ་ཡིན་པ། ཁ་ས་པ་ནི་ཟེར་ཏེ། ད་དོ་ཡིག་དེ་ཁ་ས་པ་ནི་རང་ལ་སྦྱར་དགོས་ཀྱི་འདུག་དང་། ཨ་ནི་ཡང་སྤྱན་རས་གཟིགས་ག་ས་ག་བ་ལ་ཕར་སྦྱར་བྱས་ནས་འགྲོ་དགོས་ཀྱི་འདུག་ཁོ་རེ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 ་མ་འདྲ་བ་མ་འདྲ་བ་ག་ནས་ག་འདྲ་འདུག་དེ་མ་གི་ལ་ཡང་སྐུ་ལ་བསྟོད་པའི་སྐབས་དང་སྐུའི་རྣམ་འགྱུར་མ་འདྲ་བའི་སྐོར་དང་ཚོ་མ་བསྟོད་ཡོང་དུས་ཡང་མ་འདྲ་བ་མ་འདྲ་བ། ཨ་ནི་ཕྱག་སྟོང་སྤྱན་སྟོང་དང་11་ཞལ་བཟང་ཡང་དག་སྟོན་ཟེར་ལ་སོགས་པ་དེ་འདྲའི་གི་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གཙོ་བོ་དེ་སྤྱན་རས་གཟིགས་ཁ་ས་པ་ནི་ལ་བསྟོད་པ་ཡིན། ད་དུས་སུ་གསུང་དགོས་ཀྱི་ཡོད་ཀྱི། ད་ཁ་ས་པ་ནི་ཟེར་མ་རེད། ཁ་ས་པ་ནི་ཟེར་དེ་པ་ན་བསད་པའི་དོན་ལ་འཇུག་པ་གཅིག་ཡོང་གི་རེད། དེ་ནས་མཁའ་སྤྱོད་ཟེར་དེའི་དོན་དག་ལ་ཡང་གཅིག་འཇུག་གི་རེད། གང་ཡིན་ཟེར་ན་ད་པོ་ཏ་ལ་ཡི་གནས་ནས། ཨ་ནི་འཕགས་པ་དཀོན་མཆོག་གསུམ་གྱི་འབངས་ཀྱིས་ཨ་ནི་ཚུར་གདན་འདྲེན་ཞུས་བྱས་ད། ཨ་ནི་ཚུར་ཨ་ནི་སྤྱན་རས་གཟིགས་ཁ་ས་པ་ནི་དུ་མ་ད་རྒྱ་གར་གྱི་རྒྱལ་པོ་གཅིག་གི་ཨ་ནི་ཐུགས་དམ་གྱི་རྟེན་དུ་ད་ཚུར་གདན་འདྲེན་ཞུས་པའི་སྐད་ཆ་ཅིག་གསུང་དགོས་རེད། དེ་སྤྱན་རས་གཟིགས་ལྷ་ལྔ་ཟེར་དེ་རེད་ཤག་ཁ་ས་པ་ནི་ལྷ་ལྔ་མཁའ་སྤྱོད་ལྷ་ལྔ་ཟེར་དེ་རེད་ཤག་ད་པ་ན་བསད་པ་ཟེར་ན། ཡ་ད་ཡ་པོ་ཏ་ལ་ནི་གདན་འདྲེན་ཞུ་ག་འགྲོ་དུས་སྐབས་ལ་ད་སྐུ་ངལ་མི་འདྲ་བ་མང་པོ་འཕྲད་ཡོད་རེད། ད་དེ་ངའི་འགྲེལ་བ་འདིའི་ནང་ལ་ཁྱེད་རང་ཚོ་ལྟ་ད་དེའི་ནང་ལ་ཞིབ་ཕྲ་ཡོད། ད་ཞིབ་ཕྲ་ཞུ་མི་དགོས་པ་བྱས། ཨ་ནི་འཕགས་པ་དཀོན་མཆོག་གསུམ་གྱི་འབངས་དེ་ཨ་ནི་རྒྱལ་པོ་གི་བཀའ་ནང་བཞིན་པོ་ཏ་ལ་གི་གནས་ལ་ཕྱིན་བྱས་ཨ་ནི་སྤྱན་རས་གཟིགས་ད་ཚུར་གདན་འདྲེན་ཞུས་ཡོང་དུས་ཨ་ནི་གཙོ་བོ་གི་ད་ཁྱེད་རང་ཁུར་རེ་འགྲོ་དགོས་མ་རེད། ཁ་ས་པ་ནི་གི་སྐུ་དེ། ད་ཁྱེད་རང་མ་རྒྱལ་པོ་གི་ཨ་ནི་ས་གནས་དེ་སླེབས་སོང་ན། ཨ་ནི་ད་ག་རང་གི་ཨ་ནི་ད་ལྟ་སྤྱན་རས་གཟིགས་ཁ་ས་པ་ནི་དེ་ཕེབས་ཡོང་གི་རེད། ད་ཁྱེད་རང་ཨ་ནི་པ་ན་འདི་ད་པ་ན་ཟེར་ན་ད་ཁ་གྲངས་ང་ཚོ་དངུལ་རེད་པ། ད་དངུལ་མང་པོ་ཅིག་སྤྲད་བྱས་ད་འདི་གི་ཨ་ནི་ཟ་མ་ཟ་བྱས་ཨ་ནི་ཕར་ཕྱིན་པ་ཡིན་ན་པ་ན་འདི་ནམ་བསད་སོང་ན་དེ་དུས་སྐབས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ད་རྟེན་དེ་ད་ཁྱེད་ཀྱི་རྒྱལ་པོ་གི་ཐུགས་དམ་གྱི་རྟེན་ལ་ད་ཕར་སླེབས་ཡོང་གི་རེད། བྱས་ནས་ད་རྒྱལ་པོ་གི་ཨ་ནི་ས་གནས་དེ་སླེབས་བྱས་ཨ་ནི་སྐུ་ནི་ཕེབས་ཡ་མེད་པ་བྱས། ད་པ་ན་དེ་ཕལ་ཆེར་བསད་བྱས། ད་དེའི་ཉིན་ཁ་དེ་ཨ་ནི་པ་ན་ཡོད་ལ་ཡོད་ཚད་ཀྱི་བསད་དེ་ཉོས་ནས་ཨ་ནི་ཟ་ནས་གཉིད་ཤོར་བྱས། གཉིད་ཤོར་ནས་ནམ་གུང་དུ་བ་ཅིག་ལ་ཨ་ནི་སྒྲ་རང་སྒྲ་མང་པོ་ཅིག་གྲགས། ལྷ་ཡི་རོལ་མོ་གི་སྒྲ་མང་པོ་ཅིག་གྲགས་ཡོང་དུས་ཨ་ནི་ཁོང་གིས་ད་གཉིད་སད་ནས་ག་འདྲ་ཡིན་ན་ཅིག་ལྟ་དུས། ད་ཕྱོགས་བཞི་མཚམས་བརྒྱད་དུ་བ་ལ་ཨ་ནི་མཆོད་པའི་སྤྲིན་མང་པོ་དཀྲིགས་བྱས་ཨ་ནི་མཆོད་པ་མང་པོ་ཅིག་ཡོད་པ། དེ་ཁོ་གཉིད་ཁུག་ས་གི་སྡོང་པོ་དེ་གི་རྩེ་དེ་ལ་ཨ་ནི་སྤྱན་རས་གཟིགས་ད་ཁ་ས་པ་ནི་ལྷ་ལྔ་དེ་རང་བྱོན་དུ་ད་ཕེབས་བསྡད་ཡོད་པ་ཅིག་གཟིགས་ནས། འོ་ད་དུས་སུ་བྱས་བྱས་དངོས་གནས་བྱས་ན་ད་སྐུ་ངོ་མ་གསོན་པོ་བྱས་ནས་ད་མིའི་ནང་བཞིན་བྱས་ནས་རྒྱལ་པོ་གི་ད་རྟེན་དུ་ཕེབས་དགོས་ཡ་ཅིག་ཡིན་གྱི་ཡོད་ས་རེད་དེ། ད་རྟེན་འབྲེལ་གྱི་གནད་ཅིག་གི་དེ་བྱས་ནས་ད། འོ་དེ་ད་མར་ཕེབས་མ་ཐུབ། ད་སྐུ་རང་ཉིད་བྱས་ནས་ད་བཞུགས་བསྡད་པ་འདྲ་བོ་ཅིག་དེ་འདྲ་ཆགས་སོང་། དེ་རྒྱལ་པོ་གིས་བཀའ་འདྲི་ཞུས་དུས་སྐབས་ལ་ད། འོ་ད་ཁྱེད་རང་གིས་ད་ཅིག་དམ་ཚིག་ཚུལ་བཞིན་དུ་མ་སྲུང་བ་བརྟེན་བྱས་ད་དངོས་སུ་གསོན་པོ་ཅིག་ཕར་གདན་འདྲེན་ཞུ་ཐུབ་ཡོད་མ་རེད་ཟེར། ད་ཆད་པ་བཅད་བྱས་དུས་སུ་བཅད་ཡོང་དུས་ཨ་ནི་ཁོང་གིས་ད་དབུ་དེ་ད་ལྷ་ལྔ་གི་པང་ལ་བཞག་བྱས་དུས་སུ་བཅད་དུས་སྐབས་ལ་ཨ་ནི། སྤྱན་རས་གཟིགས་ཀྱི་ད་སྙིང་རྗེ་གི་ནི་སྤྱན་ཆབ་ཟེར་གྱི་སྤྱན་ཆབ་དེ་མིག་ཀོང་དུ་མར་བབས་བྱས་ལ་སོགས་པ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གསུང་གི་ཡོད་རེད། ད་གང་ལྟར་སྤྱན་རས་གཟིགས་ཁ་ས་པ་ན་ཟེར་བྱེ་བྲག་ཏུ་གོ་བ་ལེན་པ་ཡིན་ན་སྐུ་རྟེན་དེའི་དབང་དུ་བྱས་པ་ཡིན་ན་ཡང་དུས་སུ་གོ་བ་ལེན་སྟངས་གཅིག་འདུག་ད་ད་ལྟ་འདི་ངས་ད་ལྟ་ལྷ་ཚོགས་ཆེན་མོ་དང་དེ་ཚོ་གི་ཐོག་ནས་འདུག་སེ་ལྟ་འོང་དུས་སྐབས་ལ་ཨ་འདྲས་ཅིག་རེད་ཤག་ད་འདི་མར་ཡོང་དུས་སྐབས་ལ་འཁོར་དེ་རྗེ་བཙུན་སྒྲོལ་མ་ཡུམ་དུ་བཞེས་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། གང་ལྟར་ད་འདིའི་ནང་ལ་ཚིགས་བཅད་འདིའི་ནང་ལ་ཚིག་འགྲེལ་དང་རྒྱན་ངོས་འཛིན་མ་ཤེས་པ་མི་འདུག་ཨ། མ་ཤེས་པ་མི་འདུག་ད་ཡིན་ན་འདིའི་ནང་ན་དོགས་གནས་ཟེར་དགོས་རེད་པས། དེ་ཅིག་དེ་སུ་བསམ་བློ་ནང་ནས་ལམ་སང་ཅིག་འཇུས་མ་ཐུབ་ཅིག་བསྟོད་ཡུལ་དེ་ངོས་བཟུང་བ་ཡིན་ཟེར་ཏེ། བསྟོད་ཡུལ་དེ་ཁ་ས་པ་ན་ཡིན་ཟེར་ཏེ། ད་ཁ་ས་པ་ན་དེ་དང་སྤྱན་རས་གཟིགས་ལོ་ཀེ་ཤྭ་ར་གཉིས་དེ་ད་ག་འདྲ་སེ་ཆགས་ཀྱི་ཡོད་རེད། འབྲེལ་བ་ག་འདྲ་སེ་ཆགས་ཀྱི་ཡོད་རེད། འོ་ད་དེ་རེད། དེ་ཡིན་དུས་སྐབས་ལ་ངས་འདི་གི་ས་བཅད་ཅིག་འདི་སྐབས་ནས་གང་ཡིན་ཟེར་ན། ད་ཀུན་མཁྱེན་འཇིགས་མེད་དབང་པོ་མཁས་པ་ཆེན་པོ་གི་གསུང་རེད། བསྟོད་ཡུལ་དེ་ཁ་ས་པ་ན་ཡིན་གསུངས་ཏེ། ད་སྤྱན་རས་གཟིགས་ལོ་ཀེ་ཤྭ་རའི་མདུན་དུ་ཨ་ནི་ འཕགས་པ་སྤྱན་རས་གཟིགས་ཁརྶ་པཱ་ཎི་ལ་བསྟོད་པ་ཟེར་གྱི། འདུག་སེ་བྱས་ཡོང་དུས་སྐབས་ལ་ད་འདིའི་བསྟོད་ཡུལ་དེ་ལ་ཨ་ནི་ཕྱོགས་གཉིས་ཀྱི་ཡོང་གི་མེད་ན་བསམ་ས། ཚིགས་བཅད་འདི་བསྟན་ཟེར་ཡ་གི་ཚིགས་བཅད་འདིའི་སྐབས་སུ་ཁརྶ་པཱ་ཎི་བྱས། སྤྱི་ཡོངས་ནས་ད་སྤྱན་རས་གཟིགས་ལོ་ཀེ་ཤྭ་ར་ལ་བསྟོད་པ་བྱེད་ཡ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་རང་གི་གསུང་གི་རྒྱལ་བ་སྐལ་བཟང་རྒྱ་མཚོ་གི་རྣམ་ཐར་ཁོང་རང་གི་ནང་ལ་ད་ག་རང་གསལ་འདུག་ཨ། ཨོ་བྱས་ཙང་ད་དེ་ཡང་དེ་སུ་ཐུགས་སྣང་གནང་དགོས་ཡ་ཅིག་རེད་ཤག་དེ་གཅིག་བྱས། དེ་ནས་ད་གཉིས་པ་རེད། གཉིས་པ་དེ་ག་རེ་རེད་ཟེར་ན་ད་བྱེ་བྲག་ཏུ་བསྟོད་པ་ཟེར་ད། སྐབས་འདིའི་བསྟོད་ཡུལ་ངོས་བཟུང་བ་བྱས། ཨ་ནི་དེ་ལ་ཇི་ལྟར་བསྟོད་པའི་ཚུལ་བྱས། དེ་ནས། རྒན་ལགས། ཨོ་ལ། ང་ཚོ་དུས་ཚོད་དེ་ཅིག་ཟིན་འགྲོ་འདུག་རྒན་ལགས། ཨ་ནས་གྲོགས་ཀྱི་དུས་སུ་གནང་གི། ལགས་ལགས་སོ། ཨ་ནི་ད་དེའི་བར་དེ་ནས་བཞག་ག་རྒན་ལགས། ལགས་སོ་ལགས་སོ། ཨ་ནི་སྐར་མ་5་ཡི་ དྲི་བ་དྲི་མཁན་ཡོད་ན་ཡང་དྲི་བ་དེ་ཅིག་ཞུས་བྱས་དེ་ནས་ཡང་ང་ཚོ་ཕར་ལྟ་གི་ལྟ་གི་ཅིག་ལགས་ལགས་སོ། རྒན་ལགས་འདི་དྲི་བ་གཅིག་བཏང་ཤག་ཨ་ནི་སྤྱན་རས་གཟིགས་ལ་རྣམ་པ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ནས་དེ་འདྲ་གཅིག་བཏང་ཤག་ག་རེ་ཡིན་ད་གོ་ལ། སྤྱན་རས་གཟིགས་ལ་རོ། ཨ་ནི་སྐུ་ཡི་རྣམ་པ་མི་འདྲ་བ་ག་ཚོད་ཞིག་ཡོད་རེད་ཟེར་ཡིན་ས་རེད། ད་དེ་མན་ཆད་ལ་ད་ལྟ་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་མི་འདྲ་བ་མང་པོ་ཅིག་ཐོན་བསྡད་ཀྱི་འདུག་ཨ། ཕྱག་སྟོང་སྤྱན་སྟོང་བྱས། ཨ་ནི་ཞལ་11་དང་ཁ་སང་གི་ཕྱག་སྟོང་སྤྱན་སྟོང་དེ་ང་ཚོ་ད་གཙུག་ལག་ཁང་ནང་ལ་ཞུས་བསྡད་པའི་དེ། ཁ་སང་ཞུས་པ་ནང་བཞིན། སྤྱན་རས་གཟིགས་ཀྱིས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་བཅས་དཔང་དུ་བཙུགས་ནས་མཐའ་འཁོབ་ཁ་བ་ཅན་གྱི་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་མ་བཀོད་ཀྱི་བར་དུ་ང་སངས་རྒྱས་ཀྱི་མིན་ཟེར་གྱི་ཨ་ནི་ཐུགས་བསྐྱེད་སྨོན་ལམ་བཏབ་ནས། ཨ་ནི་ཕྱིས་སུ་ད་ཁོང་གིས་པོ་ཏ་ལ་གི་རིའི་རྩེ་ནས་མར་ཅིག་ལྟ་དུས་རྒྱ་མཚོ་ཆེན་པོ་ནང་གི་སེམས་ཅན་གྲངས་མེད་པ་དེ་ཚོ་གཟིགས་ནས་ད་ཐུགས་སྐྱོ་བ་སྐྱེས་ཀྱི་དམ་བཅའ་དེ་གཅིག་ཉམས་ཚར་དུས་དབུ་ཚལ་པ་ཨ་ནི་10་ལ་གས། ཨ་ནི་ལུས་དེ་ད་བྱེ་བ་སྟོང་ཕྲག་ཏུ་གས་ཡོང་དུས་ཨ་ནི་དཔེ་དེ་ཐུགས་བསྐྱེད་དེ་ཉམས་འགྲོ་དུས་སྐབས་ལ་ཨ་ནི་མགོན་པོ་འོད་དཔག་མེད་ཕེབས་ཡོང་བྱས་ཨ་ནི་ཕྱག་གིས་ཆུན་པོ་བཅངས་ནས་ཞལ་དེ་ཚལ་པ་10་གས་པ་དེ། 11 10 ཞལ་དེ་ཞལ་10། དབུ་ལ་མགོན་པོ་འོད་དཔག་མེད་ཡོད་པ་བྱས་ནས་ཨ་ནི་ཞལ་11་ཏུ་བྱིན་གྱིས་བརླབས། ལུས་ཚལ་པ་སྟོང་དུ་གས་པ་དེ་ཕྱག་སྟོང་སྤྱན་སྟོང་དུ་བྱིན་གྱིས་བརླབས་བྱས་ཨ་ནི་ད་ལྟ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཟེར་ཡ་དེ་བྱས། 11་ཞལ་ཕྱག་སྟོང་སྤྱན་སྟོང་ཟེར། ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་བྱས། དེ་ནང་བཞིན་གྱི་ད་ལྟ་བྱ་རྒྱུད་ཀྱི་ལུགས། ཨ་ནི་བླ་མེད་ཀྱི་ཨ་ནི་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོ། དེ་འདྲའི་ཅིག་ནས་ད་སྤྱན་རས་གཟིགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་ནས་ད་སྐུའི་རྣམ་གྲངས་དེ་ལ་མ་འདྲ་བ་བྱ་རྒྱུད་ཀྱི་ལུགས་དང་ཨ་ནི་བླ་མེད་ཀྱི་ལུགས་དང་དེ་འདྲའི་ཅིག་ནས་དེ་མ་འདྲ་བ་མང་པོ་ཅིག་ཐོན་ཡོང་གི་འདུག་ཨ་ནི་མན་ཆད་ནས་ཏོག་ཙམ་ཏོག་ཙམ་སླེབས་བསྡད་ཀྱི་རེད་བསམ་གྱི་འདུག་ལགས་འོང་ལགས། ལགས་སོ་གི། ཨ་ནི་དྲི་བ་གཞན་དག་དམིགས་བསལ་ཞིག་གང་མི་འདུག་གི་ལགས། ཨ་ནི་རྒན་ལགས་དེ་གཉིས་པ་དེ་མར་ཞིག་ཕེབས་ཀྱང་གནང་གི། ཨོ་ལགས་སོ། ཨ་ནི་དེ་མན་ཆད་དེ་མར་ཞུས་ཆོག་ཅིག་རྒན་ལགས་ཨ་ནི་ང་དུས་ཨ་ནི་ཅིག་གསུང་རོགས་གྱིས། ད་ང་ཚོ་དུས་ཚོད་དེ་ཅིག་ཟིན་འགྲོ་གི་འདུག་ལགས་ལགས་སོ། ན་ཡིན་མར་ཞུ་ཡོང་གོ་རྒན་ལགས། ལགས་སོ། དེ་རེད། ད་གཉིས་པ་བྱེ་བྲག་ཏུ་བསྟོད་པ་དེ་ལ་ད་སྤྱིར་བསྟོད་པ་མ་རེད། ད་གཉིས་པ་དེ་ག་རེ་ཆགས་འདུག་ཟེར་ན། བྱེ་བྲག་ཏུ་བསྟོད་པ་དེ་རེད། བྱེ་བྲག་ཏུ་བསྟོད་པ་དེ་མ། ཇི་ལྟར་བསྟོད་པའི་ཚུལ་ལ་སྤྱིར་བསྟོད་པ་དང་བྱེ་བྲག་ཏུ་བསྟོད། སྤྱིར་བསྟོད་པ་དེ་དེ། འགལ་རྒྱན་གྱི་སྒོ་ནས་ད་སྤྱིར་བསྟོད་པ་དེ་རེད། སྤྱིར་བསྟོད་པ་དེ་ལ། སྤྱིར་བསྟོད་པ་དེ་ལ། ཡ་ད་སྤྱིར་བསྟོད་པ་དེ་ཅི་ས་ཅི་དེ་དྲག་གི། སྤྱིར་བསྟོད་པ་དང་བྱེ་བྲག་ཏུ་བསྟོད་པ་གཉིས་ཀྱི། སྤྱིར་བསྟོད་པ་དེ་ལ། འགལ་རྒྱན་གྱི་སྒོ་ནས་བསྟོད་པ་དང་རྒྱུའི་གཟུགས་ཅན་གྱི་སྒོ་ནས་བསྟོད་པ་གཉིས་ཀྱི། དང་པོ་འགལ་རྒྱན་གྱི་སྒོ་ནས་བསྟོད་པ་དེ་ལ། ཨ་ནི་རྩ་བ་གི་ནང་ལ་ཁ་བའི་རེག་པ་ལྟ་བུར་བསིལ་ཡང་བདུད་ཀྱི་སྡེ་རྣམས་ལྷག་པར་བསྲེགས། བསིལ་དང་བསྲེགས་དེ་གཉིས་རྟགས་བརྒྱབ། མཐའ་དག་མཚན་མའི་ཆོས་ལས་འདས་ཀྱང་སྤྲོས་པ་དུ་མའི་དཀྱིལ་འཁོར་སྣང་ཟེར། འདས་ཟེར་ཡ་དེ་དང་དཀྱིལ་འཁོར་དུ་མ་གི་དུ་མའི་དཀྱིལ་འཁོར་སྣང་ཟེར་དེ་རྟགས་གཅིག་བརྒྱབ། སྲིད་ལས་བརྒལ་ཡང་བརྒལ་ཡང་ཟེར་དེ་དང་སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པའི་སྐྱེ་བ་རྟག་ཏུ་སྟོན་ཟེར་དེ་གཉིས་ལ་རྟགས་གཅིག་བརྒྱབ། ཨ་ནི་སྒྱུ་མ་ཇི་བཞིན་ཁྱོད་ཀྱི་སྤྱོད་ལ་བློ་དང་ལྡན་རྣམས་ངོ་མཚར་འགྱུར་ཟེར་གྱི། དེས་ག་རེ་གསུང་གི་འདུག་ཟེར་ན། གསུང་གི་ཡོན་ཏན་དེ་ཁ་བའི་རེག་པ་ཟེར་ན་འདྲ། ཁ་བའི་རེག་བྱ་ནང་བཞིན་གྱི་ཤིན་ཏུ་བསིལ་བ། འཇམ་པོ་བྱས་ནས་གསུང་གི་ཡོད་པ་ཡིན་ན་ཡང་། ཨོ་དེའི་ནང་ལ་འདུག་དེ་རི་བོ་རྒན་གྱི་དེ་དེས་འཁྲུལ་དེ་མེད་འགྲོ། དེ་ཚིགས་བཅད་གཞན་དག་དེ་ཁ་བའི་རེག་པ་ལྟ་བུར་བསིལ་ཡང་ཟེར་དེའི་ཁ་ཐུག་དེ་ཕེབས་ན། ཨ་ནི། གང་ལ་ཡ་གཅིག་ཕེབས་རོགས་བྱེད་དང་། ཨོ། རྒན་ལགས་དེ་ཁ་བའི་རེག་པ་ལྟ་བུར་བསིལ་ཡང་ཟེར་གི་ཚིགས་བཅད་དེ་རྒན་ལགས་ཀྱིས་ཕལ་ཆེར་དེ་བཏང་གནང་མི་འདུག་རྒན། ཨ་ལས། ད་ཁྱད་པར་མི་འདུག་རྒན་ལགས་དེ། རྒན་དེ་ནས་སང་ཉིན་དེ་ཚོ་ཡང་ཡང་བསྐྱར་ཡ་བཅུས་རྗེས་དེ་ནས་མ། ཨོ་ལགས་སོ། ཨ་ནི་ངས་ད་ལྟ་ཁ་ཐུག་ནས་མར་ཞུས་བཞག་ན་འགྲིག་གི་འདུག་ཡ་རྒན་ལགས། ལགས་སོ་ལགས་སོ། ཨོ་ཡ་ལགས་སོ། ཨ་ནི་ཁ་བའི་རེག་པ་ནས་མར་ཡིན་གོ། ཁ་བའི་རེག་པ་ལྟ་བུར་བསིལ་ཡང་། དེ་ཟེར་དུས་ག་ལ་ད་གསུང་གི་ཡོན་ཏན་ཨ་ནི་ཁ་བའི་རེག་པ་ནང་བཞིན་པའི་འཇམ་པོ་གསུང་གི་ཡོད་པ་ཡིན་ན་ཡང་། གདུལ་བྱ་གི་སྙིང་གི་ནང་ལ་ཉལ་བའི་མི་ཤེས་པའི་རྨོངས་པའི་བདུད་ཀྱི་སྡེ་ཡི་ཟེར་ན་འདྲ་ཚོགས་དེ། ལྷག་པར་ཤུགས་ཆེན་པོ་བསགས་པ། ད་འཇོམས་པར་བྱེད་པ་བཅས། དེ་གསུང་གི་ཡོན་ཏན་བཅས། ད་ཐུགས་ཀྱི་ཡོན་ཏན་དེ་མཐའ་དག་ཚད་མེད་དེ་ཚིག་རྐང་དང་པོ་གི་གསུང་གི་ཡོན་ཏན་བཅས། ཚིག་རྐང་གཉིས་པ་དེ་གི་ཐུགས་ཀྱི་ཡོན་ཏན། ཉམས་བརྒྱའི་ངོ་བོ་དབྱེར་མེད་ཀྱི་ཡེ་ཤེས་གཅིག་གིས་ཇི་ལྟ་བ་གཟིགས་པའི་གཟིགས་ངོར་ཀུན་རྫོབ་ཀྱི་ཚད་མའི་ཆོས་མཐའ་དག་གི་སྤྲོས་པ་ལས་འདས་ཀྱང་། ཇི་སྙེད་པ་གཟིགས་པའི་གཟིགས་ངོར་ཀུན་རྫོབ་ཆོས་ཀྱི་སྤྲོས་པ་དུ་མའི་དཀྱིལ་འཁོར་རམ་ཀུན་རྫོབ་ཀྱི་ཆོས་ཐམས་ཅད་སྣང་བ་མ་འགགས་པ་དང་། སྐུ་ཡི་ཡོན་ཏན་ལས་ཉོན་གྱི་གཞན་དབང་གིས་སྐྱེ་བའི་སྲིད་པ་ལས་བརྒལ་བའམ་འདས་ན་ཡང་། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ལྷ་ཀླུ་མིའི་སྲིད་པ་གསུམ་དུ་སྐྱེ་བའི་རྣམ་འགྱུར་བར་མ་ཆད་དུ་རྟག་ཏུ་སྟོན་པས། སྣང་གནས་མི་མཐུན་པ་སྒྱུ་མའི་མིག་འཕྲུལ་ཇི་ལྟ་བ་བཞིན་སྤྱོད་པའི་རྣམ་པར་ཐར་པ་ལ། དེའི་དོན་ཚུལ་བཞིན་ཤེས་པའི་བློ་གྲོས་ཀྱི་རྩལ་དང་ལྡན་པ་རྣམས་ངོ་མཚར་བར་འགྱུར་རོ་ཟེར་གྱི་ད་དུ་གསུངས་ཡོད་དེ། ཐུགས་ཀྱི་ཡོན་ཏན་ལ་གསུང་དང་ཐུགས་ཀྱི་ཡོན་ཏན་གྱི་སྒོ་ནས་བསྟོད་པ་བྱེད་ཀྱི། ད་འདི་མཚོན་པ་ཡིན་ན། སྟབས་བདེ་ཅིག་ནས་ཞུས་པ་ཡིན་ན། གསུང་གི་ཡོན་ཏན་ཁ་བའི་རེག་པ་ནང་བཞིན་གྱི་བསིལ་བ་ཡིན་ན་ཡང་བདུད་ཀྱི་སྡེ་རྣམས་སྲེག་པར་བྱེད་ཀྱི་འདུག་ཟེར་ཏེ། བསིལ་བ་དང་སྲེག་པ་གཉིས་འགལ་བསྡད་པ། གཞི་གཅིག་གི་བྱ་བ་གཉིས་འགལ་བསྡད་པ། མཐའ་དག་ཚད་མའི་ཆོས་ལས་འདས་ཀྱང་ཟེར་ཏེ། སྤྲོས་པ་གི་ཚད་མ་གི་འདས་བསྡད་པ་རེད། དེ་ཡིན་ན་ཡང་རྣམ་པ་སྣ་ཚོགས་ཀྱི་དཀྱིལ་འཁོར་སྟོན་གྱི་འདུག་ཟེར་གྱི། ད་སྐབས་རེ་སྐབས་རེ་སྤྱི་གཙོ་བོ་གི་ཚུལ་དུ། ཨ་ནི་རྒྱལ་པོ་དང་བློན་པོ་གི་ཚུལ་དུ། ཡང་སྐབས་རེ་སྐབས་རེ་ར་འཁོར་དང་གཡོག་པོ་གི་ཚུལ་དུ། ཡང་དུས་སུ་བྱས་ནས་ད་སྤྲོས་པ་དུ་མའི་དཀྱིལ་འཁོར་ནང་། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པའི་ཟེར་ཏེ། སྲིད་པ་འཁོར་བར་སྐྱེ་བ་ལེན་པ་ལས་བརྒལ་བ་ཡིན་ན་ཡང་། ཡང་སྲིད་པ་གསུམ་དུ་ཅིག་ལྷ་དང་ཀླུ་དང་མི་གི་ཨ་ནི་སྐྱེ་བ་ལེན་གྱི་ཨ་ནི་དེ་གི་ད་དོན་མཛད་པ་ལ་སྐྱེ་བ་རྟག་ཏུ་སྟོན་པར་མཛད། སྲིད་པ་ལས་བརྒལ་ན་ཡང་སྲིད་པ་ལ་སྐྱེ་བ་ལེན་གྱི་འདུག་ཟེར་ཏེ། སྲིད་པ་ལས་བརྒལ་བ་དང་། སྲིད་པ་ལ་སྐྱེ་བ་སྟོན་པ་གཉིས་ཡང་འགལ་བའི་ཁྱད་པར་ཅིག་བསྟན་གྱི། གང་ལྟར་ན་སྣང་ཚུལ་དང་གནས་ཚུལ་མཐུན་གྱི་མི་འདུག་ཟེར་ཡ་ཅིག་སྒྱུ་མ་ནང་བཞིན་གྱི། རྟ་གླང་དུ་སྣང་གི་ཡོད་པ་གནས་ཚུལ་དེ་རྟ་དང་གླང་པོ་ཆེ་མིན་པ་ནང་བཞིན་གྱི། འཕགས་པ་སྤྱན་རས་གཟིགས་ཀྱི་གསུང་ཐུགས་ཨ་ནི་ག་རེ་ཡིན་ན་ཡང་། ཁོ་ཅིག་ག་རེ་ཟེར་དགོས་རེད། སྣང་ཚུལ་དང་གནས་ཚུལ་མ་མཐུན་པ། དེ་ཡིན་ཙང་ད་ཁྱོད་ཀྱི་སྤྱོད་པ་ལ་བློ་གྲོས་དང་ལྡན་པ་རྣམས་ངོ་མཚར་བར་འགྱུར་གྱི་འདུག་ཟེར་གྱི་ད་དུ་གསུངས། ད་འདི་རྒྱན་ངོས་འཛིན་འདྲ་བོ་བྱས་པ་ཡིན་ན། དོན་རྒྱན་35་གི་ནང་ཚན་27་པ་འགལ་བའི་རྒྱན་ལ་དྲུག་ཡོད་པ་དེའི་ནང་ནས་འདི་དྲུག་པ་ཟེར་བ་ཁར་ལྔ་པ་ཞུ་དགོས་འདུག་དེ་གལ་སྲིད་རྣམ་པ་ཚོས་དེ་དེབ་ཀྱི་ཐོག་ནས་ངའི་འགྲེལ་བ་དེའི་ཐོག་ནས་ལྟ་མཁན་ཡིན་ན་འདི་ཡིག་ནོར་ཤོར་ཤག་འདི་ལྔ་པ་རེད། དྲུག་པ་དེ་ནི་སྦྱར་བའི་འགལ་རྒྱན་རེད་བ། ད་སྦྱར་བའི་འགལ་བ་རེད། ད་ནི་འདི་ལྔ་པ་ད་གཞི་གཅིག་གི་བྱ་བ་འགལ་བའི་རྒྱན་དེ་རེད། ད་བྱ་བ་འགལ་བའི་ཁྱད་པར་དེ་ཆོས་ཅན་གཅིག་ལ་ཚང་བར་སྟོན་དགོས། བྱ་བ་འགལ་བ་གཉིས་གང་ཡིན་ཟེར་ན། བསིལ་བ་དང་རེག་པ་དེ་ཆོས་ཅན་གཅིག་གི་ཐོག་ལ་འགལ་བ་ཡིན་ན་ཡང་འཛོམས་བསྡད་པ། སྤྲོས་པ་ལས་འདས་ན་ཡང་སྤྲོས་པ་དུ་མའི་དཀྱིལ་འཁོར་སྣང་བ། ཡང་དེ་གཞི་གཅིག་གི་སྟེང་ལ་ཡོད་པ། སྲིད་པ་ལས་བརྒལ་བ་ཡིན་ན་ཡང་སྲིད་པ་ལ་སྐྱེ་བ་རྟག་ཏུ་སྟོན་པ་དེ་ཡང་བསྟན་ཡོང་དུས་སྐབས་ལ་ཡང་ཁོ་དེ་སུ་གོ་གར་སོང་ནས་གཞི་གཅིག་གི་སྟེང་ལ་བྱ་བ་འགལ་བ་ཡིན་དུས། འོ་དེའི་ཐོག་ནས་གསུང་དགོས། ཆོས་ཅན་གཅིག་ལ་ཚང་བར་སྟོན་པ་ཡིན་ཙང་གཞི་གཅིག་གི་བྱ་བ་འགལ་བའི་རྒྱན། འདི་དོན་རྒྱན་35འི་ནང་ཚན་27་པ་འགལ་བའི་རྒྱན་ལ་དྲུག་ཡོད་པས་ལྔ་པ་གཞི་གཅིག་གི་བྱ་བ་འགལ་བའི་རྒྱན་ཟེར་དེ་རེད། འདི་སྤྱིར་བཏང་གི་ཨ་ནི་ད་ལྟ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་གི་ད་འཕགས་བསྟོད་འདི་གི་རྩོམ་འབྲི་འདི་གང་ལ་གཞི་བཞག་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་གི་གསུང་གི་ཞབས་བསྟོད་ཚངས་པའི་ཅོད་པན་ལ་རྩོམ་འབྲི་དེ་ཐོན་གི་ཡོད། ང་ཚོ་གི་ཅིག་དཔེ་ལྟ་ས་དེ་ཞབས་བསྟོད་ཚངས་པའི་ཅོད་པན་ལ་དཔེ་བལྟས་ཡོད་རེད། དེ་ཁྱེད་རང་ཚོ་རེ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 ་བཞིན་མར་སྦྱར་ཡོང་། ང་ཚོ་མི་གི་ནས་མར་སྦྱར་ནས་འགྲེལ་བཤད་རྒྱག་དགོས། གང་ཡིན་ཟེར་ན་ཞབས་བསྟོད་ཚངས་པའི་ཅོད་པན་གྱི་ནང་ན་ ཉེས་ཅན་བྱམས་པས་རྟག་ཏུ་བརླན་ཡང་ནག་པོའི་རྩ་ལག་བསྲེགས། ཤིན་ཏུ་བཅད་དཀའི་འཆིང་བ་བཅད་ཅིང་སྙིང་རྗེས་དམ་དུ་བཅིངས། ཞི་བའི་བཏང་སྙོམས་རྒྱུན་དུ་ལྡན་ཡང་བདག་པས་གཞན་ལ་གཅེས། འཇམ་པའི་དབྱངས་ལ་གུས་པས་བཏུད་ནས་མི་ཕམ་མགོན་ལ་བསྟོད་ཟེར་གྱི་ནི། བརླན་པ་དང་བསྲེགས་པ། འཆིང་བ་བཅད་པ་དང་འཆིང་བས་དམ་དུ་བསྡམས་པ། བཏང་སྙོམས་ཡིན་ན་ཡང་ཡང་གཞན་ལ་གཅེས་པར་འཛིན་པ། དེ་གཉིས་གཞི་གཅིག་གི་སྟེང་ལ་བྱ་བ་འགལ་བ་བྱས་ནས་ད་དུས་བྱས་ནས་ཡང་ངོ་མཚར་བའི་རྒྱན་ཅིག་རེད། འདི་འགལ་རྒྱན་འདི་བསྟོད་པ་བྱེད་སྟངས་ཀྱི་སྙན་ངག་གི་རྒྱན་གྱི་ནང་གི་རྒྱན་ནི་མ་འདྲ་བ་ཅིག་ཆགས་བསྡད་པ་རེད། བྱས་ཙང་ད་ལྟ་འདིའི་ཐོག་ནས་ཤེས་དགོས་ཡ་དེ། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་འཕགས་བསྟོད་ཀྱི་བསྟོད་འགྲེལ་དཔེ་ལེན་ས་དེ། རྗེ་རིན་པོ་ཆེ་གི་བྱམས་བསྟོད་ཚངས་པའི་ཅོད་པན་བསྟོད་ཆེན་བཞི་གི་ནང་ཚན་ཨ་ནི་བྱམས་བསྟོད་ཚངས་པའི་ཅོད་པན་ལ་དཔེ་བཞག་བྱས་ཨ་ནི་འདུག་སེ་འགྲོ་གི་ཡོད། འགྲོས་ཡང་ཁོ་རང་དེ་ཆགས་བསྡད་ཡོད། འོ་འདུག་སེ་རེད་ཤག་འོ་འདུག་སེ་བྱས་ན་ད་དེ་རིང་གི་རིམ་པས་དེ་འདྲའི་ཅིག་བྱས་བཞག་ན་ག་འདྲ་འདུག་རྒན་ལགས། ལགས་སོ་རྒན། ལགས་སོ། ད་ལྟ་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་རིང་ཡང་སློབ་ཐུན་གཉིས་པ་དེ་དུས་ནས་མཇུག་བསྡུ་གནང་རོགས་ཅེས་ཞུ་ཡ་ཡིན་རྒན་ལགས། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ།